ཆེན་པོ་ཅིག་མྱོང་གི་རེད། འཇིག་རྟེན་ཕ་རོལ་དམྱལ་བ་ན་ཟེར། འཇིག་རྟེན་ཕ་རོལ་དུ་དམྱལ་བ་ན་འགྲོ་གི་རེད་ཟེར། དམ་ཚིག་སྤྱོད་པ་འདས་པ་ཡིས་ཟེར། ཨ་ཏོ་བྱས་བྱས་ནས་དམ་ཚིག་དང་སྡོམ་པ་ཉམས་པ་ཡིན་ན་ད་ཉེས་དམིགས་ཤིན་ཏུ་ཆེན་པོ་ཡིན་པ། རྨོངས་པའི་བདག་ཉིད་དེ་ཐོབ་བོ་ཞེས་སོགས་སོ། དམ་ཚིག་དང་སྡོམ་པ་ཡལ་བར་དོར་ཏེ་སྔགས་ཀྱི་སྒོམ་བཟླས་ཅི་བྱས་ཀྱང་ཡི་དམ་དང་སྲུང་མ་མཉེས་པའི་ཐབས་མེད་ལ་ཟེར། དམ་ཚིག་ཉམས་པ་དེ་ལ་མཁའ་འགྲོ་དང་ཤ་ཟ་དུ་མས་འཚེ། དམ་ཚིག་ཉམས་སོང་ན་ནི་མཁའ་འགྲོ་ཟེར་དེ་ང་ཚོ་ནི་འཇིག་རྟེན་པའི་མཁའ་འགྲོ་མ་དེ་འདྲ་ཡོད་རེད་བ། འོ་དེ་ཚོ་གིས་གནོད་བྱེད་ཀྱི་རེད། ཨ་ནི་ཤ་ཟ་ཟེར་མཁན་དེ་གདོན་འདྲེ། ཤ་ཟ་མཁན་ཤ་གསུམ་ཤ་དམར་པོ་ཟ་མཁན་གདོན་འདྲེ་ཚོ་ཟེར་གྱི་རེད་བ། འོ་དེ་ཚོ་གིས་གནོད་བྱེད་ཀྱི་རེད། དེ་ལ་ཡི་དམ་གྱིས་ཀྱང་སྐྱབས་མི་བྱེད་པ་ནི་ཟེར། ཡི་དམ་གྱིས་དེ་ལ་རོགས་བྱེད་ཐུབ་ཀྱི་མ་རེད། ཐེག་མཆོག་རྩ་རྒྱུད་ལས། དམ་ཚིག་སྦྱོང་ཞིང་ཉེས་སྤྱོད་པ། བྲམ་ཟེ་གསོད་པར་ཐེ་ཚོམ་མེད་ཟེར། འོ་དམ་ཚིག་སྦྱོང་ཞིང་ཟེར་ཏེ་དམ་ཚིག་མ་སྲུང་མཁན་དེ། ཉེས་པ་ལ་སྤྱོད་པ་དེ་འདྲ་ཡིན་ན་བྲམ་ཟེ་གསོད་པར་ཐེ་ཚོམ་མེད། བདེ་སྤྱོད་རྨོངས་པའི་བདག་ཉིད་ཀྱིས། བསླུས་གྱུར་ངེས་པའི་བདག་ཉིད་དེ། མཁའ་འགྲོ་མ་ཡིས་ཟོས་གྱུར་ཀྱང་། དེ་ལ་ང་ནི་སྐྱོན་མི་བགྱིད། གསང་བའི་ནང་ན་ནི་སྒྲུབ་པོ་དེ་ནི་ཆུང་དུ་འདྲ་ཞེས་དང་། གཤིན་རྗེ་གཤེད་ཀྱི་རྒྱུད་སྟོང་ཐུན་ལས་ཀྱང་དེ་བཞིན་དུ་གསུངས་སོ། དམ་ཚིག་ཚུལ་བཞིན་དུ་མི་སྲུང་བ་གསང་སྔགས་ལ་སྤྱོད་པ་ནི་ཕྱི་མཛེས་ཀྱང་ནང་རུལ་བ། ཤིང་ཐོག་གི་ཀོ། ཤིང་ཐོག་གི་ཀོའང་མི་དེ་དང་མཚུངས་པར་མན་ངག་རྙིང་པ་གསུངས་ཟེར་ཡིན་པ་རེད། འོ་དེ་དམ་ཚིག་ཉམས་པ། དམ་ཚིག་ཚུལ་བཞིན་དུ་མི་སྤྱོད་པ་ཡིན་ན་ནི་སྔགས་ལ་འཇུག་པ་དེ་ཡིན་ན་ཕྱི་མཛེས་པ་ཡིན་ན་ནང་རུལ་བ་རེད། ནང་རུལ་མཁན་ཤིང་ཐོག་དེ་དང་འདྲ་བ་ཡིན་གསུངས་ཡིན་པ་རེད། སློབ་དཔོན་ཛྙཱ་ན་བུདྡྷ་ཡིས་ཟེར། ཛྙཱ་ན་བུདྡྷ་ཟེར་མཁན་དེ། ཡེ་ཤེས་བྱང་ཆུབ་ཟེར་མཁན་དེ་རེད། སློབ་དཔོན་ཡེ་ཤེས་བྱང་ཆུབ་ཟེར་ཏེ། དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་མི་སྲུང་བ་གསང་སྔགས་ཀྱི་ཚོགས་ལས། སྣ་ཚོགས་བྱེད་པ་ནི་མཛེས་བྱེད་ནང་པའི་ནང་འབུ་ཁྱེར་བ་ལ་ཟེར། ཕྱི་གོས་དང་རྒྱན་གྱིས་བཀབ་པ་ལྟ་བུ་ཤིན་ཏུ་སྨད་པའི་གནས་སུ་གསུངས་ཟེར། མཛེ་ནད་ཕོག་དེ་གའི་དེ་ཚོ་ནི་ཕྱིའི་གོས་བཟང་པོ་གོན་པ་ཡིན་ནའི་ནང་ལོགས་ནི་རྨ་རྒྱབ་ཅིག་བསྡད་དེ་ཡོད་རེད་བ། དེ་དང་གཅིག་པ་རེད། དེ་ལྟར་རྒྱུད་དང་གྲུབ་ཆེན་གྱི་གཞུང་མཐའ་དག་ནས་དམ་ཚིག་མི་སྲུང་བ་ལ་རྣམ་པ་ཀུན་ཏུ་སྨད་ཅིང་། དམ་ཚིག་ཚུལ་བཞིན་དུ་སྲུང་བ་ལ་རྣམ་པ་ཀུན་ཏུ་བསྔགས་པའི་ཚུལ་དེ་དག་ལ་ངེས་པ་སྐྱེས་ནས་དམ་ཚིག་དང་སྡོམ་པ་སྲོག་ལས་ཀྱང་གཅེས་པར་སྲུང་དགོས་པ་ནི་སྡོམ་འབྱུང་ལས། ཅི་སྟེ་དངོས་གྲུབ་མཆོག་འདོད་ན། སྲོག་ནི་ཡོངས་སུ་གཏོང་ཡང་སླ། འཆི་བའི་དུས་ལ་བབ་ཀྱང་སླ། རྟག་ཏུ་དམ་ཚིག་བསྲུང་བར་བྱ། རང་གི་སྲོག་ནི་བློས་གཏོང་དགོས་བྱུང་ཟེར་ན་དམ་ཚིག་དང་སྡོམ་པ་དང་འགལ་བཅུག་རྒྱུ་ཡོད་མ་རེད། དེ་གྱོང་ཆེན་པོ་ཞིག་རག་གི་རེད་བ། དཔེར་ན་སྲོག་བློས་གཏོང་པ་ཡིན་ན་ཚེ་འདི་ཉིད་གཅིག་པུ་རེད་བ། ད་དམ་ཚིག་དང་སྡོམ་པ་བརླག་བཅུག་པ་ཡིན་ན་ནི། དམ་ཚིག་དང་སྡོམ་པ་མེད་པར་བཟོས་པ་ཡིན་ན་ཚེ་རབས་མང་པོའི་བར་དུ་ཕུང་བྱས་ནས་ནི་དམྱལ་བར་འགྲོ་གི་རེད་བ། འཆི་ཡང་དུས་ལ་བབ་ཀྱང་སླ། རྟག་ཏུ་དམ་ཚིག་བསྲུང་བར་བྱ། ཞེས་དམ་ཚིག་དང་སྡོམ་པ་སྲོག་ཏུ་བསྡོས་ནས་བསྲུང་དགོས་པར་གསུངས་པ་དང་། རང་གི་སྲོག་ལས་ཀྱང་གཅེས་པར་བྱས་ཏེ་བསྲུང་བར་བྱའོ། དེ་ལ་དམ་ཚིག་དང་སྡོམ་པ་ངོ་མ་ཤེས་ན་བསྲུང་རྒྱུ་མེད་པས། རྒྱུད་སྟོད་ལས་མཁས་པའི་བླ་མ་དམ་པ་ཚུལ་བཞིན་དུ་བསྟེན་ནས་སྔགས་ཀྱི་དམ་ཚིག་རྣམས་ཤེས་པར་བྱ་དགོས་ཤིང་། དེའི་བསྡུས་དོན་ཙམ་ཞིག་བཀོད་ན། དེ་ལ་དམ་ཚིག་དང་སྡོམ་པ་ཞེས་བྱ་བའི་དོན་ནི། རྡོ་རྗེ་འཆང་གིས་སྔགས་ཀྱི་སྒོར་ཞུགས་པ་རྣམས་ཀྱི་སྒོ་གསུམ་གྱི་སྤྱོད་པ་དེ་དང་དེ་ལྟ་བུ་ཞིག་བྱ་དགོས་སོ་ཞེས་བཅས་པ་དང་། འོ་སྔགས་ཀྱི་ལམ་ལ་འཇུག་ཚར་ཟིན་ན་ནི་རང་གི་ལུས་ངག་ཡིད་གསུམ་གྱི་བྱ་བ་དེ་དེ་དང་དེ་ཞེས་བྱ་བ་ལ་གནས་དགོས་ཀྱི་རེད་ཟེར་ཏེ། འོ་དེ་དམ་ཚིག་ཡིན་པ་རེད་དོ། དམ་ཚིག་ཟེར་ཞེས་བཅས་པ་དང་། དེ་དང་དེ་ལྟ་བུ་བྱ་མི་རུང་ཞེས་བཅས་པ་ལས་འདས་པའི་ཉེས་པ་རྣམས་བསྲུང་ཞིང་སྤོང་བ་ནི་སྡོམ་པ་དང་། རྡོ་རྗེ་འཆང་གིས་ཇི་ལྟར་བཅས་པ་ལས་འདའ་བར་མི་བྱེད་པ་ནི་དམ་ཚིག་ཡིན་པས་ཟེར། འོ་དམ་ཚིག་དང་སྡོམ་པ་གཉིས་པོ་དེ་ཁྱད་པར་དེ་རེད། གཉིས་ཀ་ཡས་དེ་མི་དེ་གཅིག་པ་རེད། གཙོ་བོ་ནི་སྒོ་གསུམ་གྱི་སྤྱོད་པ་མི་རུང་བ་བྱ་བ་དེ་ལྟ་བུ་ལ་ནི་འཇུག་མི་ཆོག་ཟེར་ཏེ་བཀག་པ་དེ་སྡོམ་པ་བྱེད། དེ་ནས་རྡོ་རྗེ་འཆང་གིས་བཅས་པ་ལས་འདའ་བར་མི་བྱེད་པ་དེ། དེ་ལྟར་ང་འདའ་གི་མེད་ཟེར་ཏེ་དམ་ཚིག་ཟེར། ང་ཚོ་བོད་ན་སྣ་གཅིག་སོང་ན་སྣ་དེ་ལས་འདའ་བར་མི་བྱེད་ཟེར་ཏེ་ཚུལ་མིན་ཏེ། སྡོམ་པའི་ཕྱེ་བ་ཡིན་གྱི་ངོ་བོ་ཐ་དད་པ་མིན་ནོ་ཟེར། དེ་གཉིས་ངོ་བོ་གཅིག་པ་རེད། ཁོ་རང་མིང་བཏགས་ཚུལ་མི་འདྲ་མ་གཏོགས་ངོ་བོ་གཅིག་པ་རེད། དམ་ཚིག་དེ་ལ་རིགས་ལྔ་སྤྱིའི་དམ་ཚིག་དང་སོ་སོ་ཡི་དམ་ཚིག་གཉིས་སུ་ཡོད་ཅེས་ཟེར། འོ་དེ་ཁ་སང་བཤད་པ་དེ་རེད་བ། རིགས་ལྔ་སྤྱིའི་དམ་ཚིག་བཅུ། དེ་ནས་རྩ་ལྟུང་14། སོ་སོ་ཡི་དམ་ཚིག་དེ་རིགས་ལྔ་སོ་སོ་ཡི་དམ་ཚིག་དེ་19་ཡོད་རེད་བ། རིགས་ལྔ་སྤྱིའི་དམ་ཚིག་ལ་མཐའ་ཡས་པ་ཞིག་ཡོད་ཀྱང་དོན་བསྡུ་ན་རྩ་བ་དང་། ཡན་ལག་གི་དམ་ཚིག་གཉིས་སུ་འདུ་བ་ཟེར། རིགས་ལྔ་སྤྱིའི་དམ་ཚིག་དེ་ལ་ནི་མཐའ་ཡས་པ་ཡོད་རེད་དེ་ཚུར་བསྡུ་གི་ཡིན་ན་རྩ་བ་དང་ཡན་ལག་གི་དམ་ཚིག་གཉིས་སུ་འདུ་གི་རེད་ཟེར། བཟའ་བའི་དམ་ཚིག་བསྲུང་བའི་དམ་ཚིག་བསྟེན་པའི་དམ་ཚིག་གསུམ་དུ་འདུའོ། དེ་གསུམ་དུ་འདུ་བའི་དབང་དུ་བྱས་ན། བཟའ་བའི་དམ་ཚིག་ནི་བཟའ་བཏུང་ཤ་ལྔ་དང་བདུད་རྩི་ལྔ་མིད་ནས་བྱིན་གྱིས་བརླབས་ཏེ་ཟེར། འོ་དེ་སྔགས་ཀྱི་ལམ་ལ་ཞུགས་ནས་དབང་ཐོབ་ཚར་སོང་ན། བླ་མེད་ཀྱི་དབང་ཐོབ་པ་ཡིན་ན། ང་རང་ཚོ་ཟས་ཁབ་གཅིག་ཙམ། ཟད་པ་དེ་ཡིན་ན་ཡང་ནི་བྱིན་གྱིས་མ་བརླབས་པ་ཁྱོན་ནས་ཟ་མི་ཆོག་དེ་བྱས་པ་ཡིན་ན་ཞེ་དྲག་པའི་ཉེས་པ་ཆེན་པོ་ཞེ་དྲག་ཡོད་རེད། ལམ་སང་ཤ་ལྔ་དང་བདུད་རྩི་ལྔ་མོ་བྱིན་གྱིས་བརླབས་བྱས་ནས་ནི་སྦྱང་སྟོང་སྦ་གསུམ་བྱས། ཨོ་དེ་འདྲ་ཅིག་མ་གཏོགས་ཁྱོན་ནས་ཟ་ཆོག་གི་མ་རེད། མ་མཐའ་མ་མཐའ་ཡི་གེ་ཨོཾ་ཨཱཿཧཱུྃ་ཟེར་དེ་གསུམ་པོ་དེ་བྱིན་གྱིས་བརླབས་ནས། ཨ་ནི་སྦྱང་སྟོང་སྦ་གསུམ་བྱས་ཡོད་གསུངས་སོ་རྣམས་ཀྱིས་བྱིན་གྱིས་བརླབས་ནས་ཟ་མ་གཏོགས་གཞན་ཟ་ཆོག་གི་མ་རེད། ལྷ་ལ་མཆོད་པ་དང་རང་གིས་ལོངས་སྤྱོད་པ་དང་ཟས་ཀྱི་རྣལ་འབྱོར་རྒྱུད་ནས་བཤད་པ་ལྟར་བྱེད་པ་སོགས་སོ། ཨོ་དེ་ནས་བཟའ་བཏུང་དེ་ཤ་ལྔ་དང་བདུད་རྩི་ལྔ་ལ་སོགས་པ་དེ་ཚོ་བྱིན་གྱིས་བརླབས། ཨ་ནི་ལྷ་ལ་མཆོད་པ་ཕུལ། ཨ་ནི་རང་གིས་ལོངས་སྤྱོད། ཨོ་དེ་ཟས་ཀྱི་རྣལ་འབྱོར་ཟེར་གྱི། ལམ་རིམ་ཆེན་མོ་ནང་ལ་ཟས་ཀྱི་རྣལ་འབྱོར་ཟེར་གྱི་ཡོད་རེད་བ། ཨོ་དེ་ཚོ་འགྲོ་འདུག་བསྲུང་བའི་དམ་ཚིག་ནི་རྩ་ལྟུང་14་དེ་ཡིན། ཟ་བའི་དམ་ཚིག་དང་བསྲུང་བའི་དམ་ཚིག་ཟེར་བ་རྩ་ལྟུང་14་པོ་དེ་བསྲུང་བའི་དམ་ཚིག་དེ་ཡིན། རྩ་ལྟུང་14་དང་སྦོམ་པོ་བརྒྱད་སོགས་སྔར་གྱི་བསླབ་བྱ་ལས་འདས་པའི་ཉེས་པ་མཐའ་དག་བསྲུང་ཞིང་སྤོང་བའོ་ཟེར། དེ་ཡང་ཉེས་པ་རྣམས་སོ་སོའི་ངོ་འཕྲོད་པར་བྱས་ནས་ཐུན་དྲུག་ཏུ་རང་རྒྱུད་ལ་ཉེས་པ་དེ་དག་གིས་གོས་མ་གོས་བརྟགས་ནས་སྡོམ་སེམས་བསྟེན་ཞིང་ཟེར། འོ་ཐུན་དྲུག་བླ་མའི་རྣལ་འབྱོར་དེ་མ་འདོན་ན་སྐྱོན་དེ་འདྲ་ཡོད་རེད། ཐུན་དྲུག་བླ་མའི་རྣལ་འབྱོར་འདོན་པ་ཡིན་ན་ཨ་ནི་གང་ག་དུས་ཡང་འོང་གི་རེད་བ། དེ་ཚོ་ནི། ཐུན་དྲུག་ཏུ་བསྟེན་བྱས་ནས། ཐུན་དྲུག་ཏུ་བསྟེན་ནས་ཨ་ནི་རྩ་ལྟུང་14་པོ་དེ་རང་གི་རྒྱུད་ལ་གོས་འདུག་མི་འདུག་རང་གི་རྒྱུད་ལ་བྱུང་སོང་ན་དེ་མ་ཐག་པ་ཨ་ནི་བཤགས་པ་བྱེད། སོ་སོའི་ལས་རང་གི་བསྙེན་པ་གཏོང་མྱོང་ན། བདག་འཇུག་ལོངས། བདག་འཇུག་ལོངས་སྤྱོད་ཀྱི་སྐུ་དྲུང་ནས་ནི་བཤགས་པ་བྱེད། ལས་རང་གི་བསྙེན་པ་གཏོང་མེད་པ་ཡིན་ན་བླ་མའི་སྐུ་དང་དབང་ཞུས་ནས་ཡར་བསུ་ནས་མ་གཏོགས་གཞན་བསུ་ཐུབ་ཁྱོན་ནས་ཡོད་མ་རེད། གོས་མ་གོས་བརྟགས་ནས་སྡོམ་སེམས་བསྟེན་ཅིང་། ལྷག་པར་ཡུལ་དུས་ཀྱི་དབང་གིས་གང་བྱུང་ཉེ་བ་རྣམས་ལ་དྲན་ཤེས་བསྟེན། ཡུལ་དུས་དབང་གིས་ང་ཚོ་རྩ་ལྟུང་14་ཡི་ནང་ན་ག་རེ་བྱུང་ཉེ་བ་དེ། འོ་དེ་ལ་བས་གཙོ་བོ་འདྲ་མི་དེ་དྲན་ཤེས་བསྟེན་དགོས་རེད། ད་བླ་མ་དང་མཉམ་དུ་ཡོད་མཁན་དེ་འདྲ་ཡིན་ན་ཨ་ནི་བླ་མའི་དམ་ཚིག་ཟེར་མཁན་དེ་ལ་བཟོ་བཟོ་འདྲ་མི་ཞིག་ལ་བྱེད། ཨ་ནི་རྡོ་རྗེ་དཔལ། རྡོ་རྗེ་དཔལ་དེ་ཚོ་ལ་ཨ་ནི་མཉམ་དུ་བྱེད། རྡོ་རྗེ་དཔལ་ཁྲོད་ཀྱི་རྩ་ལྟུང་ཟེར་གྱི་ཡོད་རེད་བ། དེ་འདྲ་ཡོང་འགྲོ་བྱེད་ཀྱི་འདུག་ན་དེ་ལ་བས་སྙིང་པོ་འདྲ་མི་དེ་ནན་ཏན་གྱིས་བསྟེན་བྱས་ནས། རྡོ་རྗེ་དཔལ་ཟེར་མཁན་འདི་ལ་རྡོ་རྗེ་དཔལ་ངོས་འཛིན་བྱེད་ཅིང་། ང་ཚོ་ཁོང་ཁྲོ་ལ་སོགས་པ་དང་ཚུར་གནོད་པ་བྱེད་པ་དེ་འདྲ་བྱེད་པ་ཡིན་ན་ཁོ་ལ་ཙམ་ཁྲོ་རྒྱུ་མེད་པ་རེད། རྡོ་རྗེ་དཔལ་ཁྲོད་ཟེར་མཁན་དེ་རྩ་ལྟུང་བྱས་ཡོད་རེད་བ། ཡང་འགའ་ཞིག་འགའ་ཞིག་ལ་སངས་རྒྱས་ཀྱི་བཀའ་ཁྱད་དུ་གསོད་ཡས། འོ་དེ་འདྲ་གི་ཉེན་ཁ་ཡོད་པ་དེ་འདྲ་ཡིན་ན་དེའི་ཤེས་པ་དང་། དེའི་ཤེས་པའི་གསུང་དེ་ཚོ་ལ་གུས་པ་ཆེན་པོ་དགོས། འོ་དེ་འདྲ་བྱེད་ཡས་དེ་ཡིན་པ་རེད། འོ་དེ་ཚོ་དྲངས་ཏེ་རྩ་ལྟུང་14་པོ་དེ། རང་རང་གི་དཔེར་ན་ངོ་བོ་དང་། སྦྱོང་ཚུལ་དང་ཚུལ་ངོ་ཤེས་པར་བྱེད་བྱས་ནས་ག་རེ་སྦྱོང་ཉེ་བ་འདུག་ན་དེ་གཙོ་བོ་འདྲ་མི་དེ་གཉེན་པོ་བསྟེན་གྱིན་བསྟེན་གྱིན་བྱས་ནས། ཡུལ་དུས་དབང་གིས་ང་རང་ཚོ་སྦྱོང་ལས་སླ་དེ་འདྲ་ཡོད་རེད་བ། རྩ་ལྟུང་14། འགའ་ཞིག་འགའ་ཞིག་ལ་ནི་བླ་མ་གཉིས་མེད་ཀྱི་རྩ་ལྟུང་ཟེར་ཡིན་དུས་སྐབས་འགའ་ཞིག་འགའ་ཞིག་ལ་ནི་ཡུལ་དུས་དབང་གིས་སྦྱོང་ཉེ་ཡ་འདྲ་ཅིག་ཏུ་ཡོང་གི་འདུག་བ། ཐོག་ཚིག་བྱས་དུས་ཁོ་ད་ནི་བླ་མ་ལ་གུས་པ་སྒོམ་ཡ། དེ་ནས་སངས་རྒྱས་ཀྱི་བཀའ་ཁྱད་དུ་གསོད་པ་དེ་འདྲ་སྦྱོང་ཉེ་གི་འདུག་ན་དེ་ལ་ནི་སངས་རྒྱས་ཀྱི་བཀའ་ལ་གུས་པ་སྒོམ་ཡ། ད་ག་ནང་བཞིན་རྡོ་རྗེ་དཔལ། རྡོ་རྗེ་དཔལ་ཟེར་ཡིན་ལ་བླ་མ་གཅིག་གི་སྐུ་མདུན་ལ་དབང་ཞུ་ཚར་སོང་ན་ཚང་མ་ཐམས་ཅད་རྡོ་རྗེ་དཔལ་རེད། དེ་ལ་ཁོང་ཁྲོ་ལ་སོགས་པ་བྱས་པ་ཡིན་ན་དེ་ནི་རྡོ་རྗེ་དཔལ་ཁྲོད་ཀྱི་རྩ་ལྟུང་ཟེར་མཁན་དེ་བྱུང་ཚར་རེད། འོ་དེ་འདྲ་ཡོང་ཉེ་དེ་ཚོ་ལ་ནི། རྡོ་རྗེ་དཔལ་ཁྲོད་ཀྱི་རྩ་ལྟུང་གི་ཉེས་དམིགས་དེ་ཚོ་གསུངས་བྱས་ནས། ཁྲོས་ཀྱང་སླར་མི་ཁྲོ། གཤེ་ཀྱང་སླར་མི་གཤེ། བརྡེག་ཀྱང་སླར་མི་བརྡེག་ཚོགས་དཀྲུགས་ཀྱང་སླར་ཚོགས་མི་དཀྲུག་ཟེར་དེ་འདྲ་དྲངས་ཏེ་བསམ་བློ་གཏོང་རྒྱུ་ཡིན་པ་རེད། ལྟུང་བ་མ་གོས་པར་བྱེད་ཚུལ་ནི། རྩ་ལྟུང་14་པ་ལས། དེ་བས་ང་རྒྱལ་དེས་ཀྱང་ནི། བདག་ཉིད་མ་འཁྲུགས་ཤེས་པར་བྱ་ཟེར། འོ་རྩ་ལྟུང་14་པ་ལས་དེ་གསུངས་ཡིན་པ་རེད། དེ་བས་ཀྱང་ནི་ང་རྒྱལ་དེས་ཀྱང་ནི་ཟེར། རང་གི་རྒྱུད་ལ་ང་རྒྱལ་ཟེར་མཁན་དེ་སྐྱོང་། བདག་ཉིད་དེ་ནི་མ་འཁྲུལ་བར་ཤེས་པར་བྱ་དགོས་རེད་ཞེས་གསུངས་པ་ལྟར། མི་ཤེས་པ་དང་མ་གུས་པ་དང་བག་མེད་པ་དང་ཉོན་མོངས་མང་བ་སྟེ་ཟེར། ལྟུང་བ་འབྱུང་བ་དགུ་ཞེས་པ་དེ་དག་བཀག་ནས་བསྲུང་བའོ་ཟེར། མི་ཤེས་པའི་ལྟུང་བ་འབྱུང་བ་དགུ་ཟེར་ཁ་སང་བཤད་རེད་བ། རྩ་ལྟུང་14་པོ་དེ་ནི་ངོ་བོ་ཚང་མ་དང་ཅིག་ངོ་མི་ཤེས་ན་ཁོ་ངོ་མི་ཤེས་ཡིན་ཙང་རྩ་ལྟུང་སྦྱངས་ན་ཡང་རང་གིས་ཧ་མི་གོ་བྱས། རྩ་ལྟུང་ཉེས་པ་ནི་སྦྱངས་ཚར་རེད། སོ་སོ་ཡིས་ཤེས་ནི་ཤེས་མ་རེད་བ། དེ་ཡིན་ཙང་རྩ་ལྟུང་དེ་ངོས་ཟིན་པར་བྱེད། མི་ཤེས་པ། མ་གུས་པ་ཟེར་ཡིན་དེ་ནི་སངས་རྒྱས་ལ་མ་གུས་པ། རྒྱལ་བ་རྡོ་རྗེ་འཆང་གིས་ནི་རྩ་ལྟུང་དེ་ཞིག་ཏུ་དེ་དང་དེ་ཞིག་བྱ་བ་རེད་ཟེར་གསུངས་བཞག་གི་དེ་ལ་གུས་པ་མ་བྱས་བྱས་ནས་ག་རེ་བྱས་ནས་བྱས་སོང་ས་རྣམས་བྱས་ཏེ་རྩ་ལྟུང་རེད། འོ་དེ་སངས་རྒྱས་ཀྱི་བཀའ་ལ་གུས་པ་བྱེད་དགོས་པ་རེད། བག་མེད་པ་ཟེར་ཡིན་དེ་ག་ཟེར་ནང་བཞིན་བྱེད་ཀྱི་ནི། རྩེད་མོ་ལ་མགོ་འཁོར་མཁན་རྣམས་དང་ར་རུ་བ་དང་། དེ་ནས་ཐ་མག་ཨ་རག་ལ་སོགས་པ་དེ་ཚོ་ལ་མགོ་འཁོར་མཁན་རྣམས་དང་། ཨ་ནི་དེ་འདྲ་བྱེད་ཀྱི་ནི་རྩ་ལྟུང་སྦྱོང་བཅུག་གི་དེ། འོ་དེ་ཚོ་བྱུང་ལ་བག་མེད་པའི་ལྟུང་བ་འབྱུང་དགོས། དུས་རྒྱུན་དུ་དྲན་ཤེས་བག་ཡོད་བསྟེན་དགོས་རེད། དྲན་ཤེས་དེ་ཡང་ནས་ཡང་དུ་བསྟེན་པ་ཡིན་ན་ནི་མ་བརྗེད་པ་ཡིན་དགོས་རེད་བ། དྲན་ཤེས་བག་ཡོད་མ་བསྟེན་པ་ཡིན་ན་ནི་རྩ་ལྟུང་སྦྱོང་ཙམ་ནས་སོ་སོ་ག་གེ་ཧ་མི་གོ་བྱས་ བག་མེད་རྐྱང་རྐྱང་ལ་ཡིད་བྱེད་ནས་དེ་ཚོ་བསྡད་དེ། ཨོ་ཐོག་ཡོང་གི་རེད་བ། དེ་ནི་ཉོན་མོངས་མང་བ་ཡོང་གི། རྩ་ལྟུང་བྱུང་བ་ཟེར་དེ་ང་རང་ཚོ་ལ་ཡོང་ཉེན་ཆེན་པོ་ཞེ་དྲག་རེད། ང་རང་ཚོ་ལ་ནི་ཁོང་ཁྲོ་ལ་སོགས་པ་ཚོ་ཡང་ནས་ཡང་དུ་ཡོང་གི་འདུག་བ། ཉོན་མོངས་དུག་གསུམ་གྱི་བས་གོང་བུ་འདྲ་མོ་ཅིག་ལ་ཆགས་བྱས་ནས། ཉོན་མོངས་དེ་ཡོད་དེ་མེད་ཟེར་ང་རང་ཚོ་ལ་བརྗོད་ནས་དབྱེ་བ་ཕྱེ་ཡོད་མ་རེད། ཉོན་མོངས་གང་ག་ཚོགས་ཚོགས་དེ་རེ་ཡོང་གི་རེད་བ། ཉོན་མོངས་པ་84000་གང་ག་ང་རང་ཚོ་ལ་ཡོད་རེད་བ། དེ་ཡོད་པ་ཡིན་ཙང་ཉོན་མོངས་པའི་དབང་གིས་ཡང་རྩ་ལྟུང་འབྱུང་གི་རེད། ཉོན་མོངས་ཀྱིས་བཀག་ནས་བཀག་མ་ཐུབ་པ་བྱས། རྩ་ལྟུང་འབྱུང་། ཉོན་མོངས་ཟེར་ཡིན་དུས་སོ་སོ་ཡི་གནོད་བྱེད་ག་ཡོང་དུས་ཁོ་ལ་རང་གི་གྲོགས་པོ་གཅིག་ཡིན་པའི་བཟོ་ལྟ་འདྲ་མོ་ཅིག་གནོད་བྱེད་ག་ཡོང་གི་རེད་མ་གཏོགས་སོ་སོ་ལ་ཕ་རོལ་གྱི་དགྲ་ནང་བཞིན་བྱས་ནས་གནོད་བྱེད་ག་ཡོང་མ་རེད། ཁོང་ཁྲོ་ཞེ་དྲག་ཟ་དུས་ཁོ་ལ་ང་རང་ཚོ་ཁོང་ཁྲོ་དེ་སོ་སོ་ཡི་རོགས་པོ་སོ་སོ་ཡི་རོགས་བྱེད་ཀྱི་ཡིན་པའི་བཟོ་ལྟ་འདྲ་ཅིག་སྙིང་གི་གཏིང་ལ་བཟུང་དགོས་ཀྱི་འདུག་མ། ཁོང་ཁྲོ་དེ་སྙིང་ནས་ཡར་སྐྱེ་ཡོང་གི་འདུག་མ། དེ་ཡར་སྐྱེ་ཡས་དེ་སོ་སོའི་གྲོགས་པོ་ངོ་མ་ཅིག་ཡིན་པའི་བཟོ་ལྟ་ནི། ངོ་མ་བྱེད་ཀྱི་ཡིན་ན་སོ་སོའི་དགྲ་བོ་ངོ་མ་དེ་རེད་དེ། ང་གི་གྲོགས་པོ་ངོ་མ་ཅིག་ཡིན་སོང་ཙང་རང་ཅིག་དེ་བྱས་ནས་ཨ་ནི་ཁོང་ཁྲོ་དེ་རོགས་བྱས་ནས། ག་ཟེ་བའི་ཁོང་ཁྲོ་ཟ་ན་ཡང་ད་ལྟ་ཟ་རུ་བཅུག་ཅིང་རྒྱུ་མཚན་རྣམ་པ་ཐམས་ཅད་དུ་སོང་ནས། ཁོས་ང་ལ་གནོད་དེ་དང་དེ་ཞིག་བྱ་བ་ཅིག་བྱས་སོང་། ཨ་མ་ཡང་དེ་དང་དེ་ཞིག་བྱ་བ་བྱས་སོང་། ད་ལྟ་ཡང་དེ་ལྟ་བུ་བྱས་སོང་། མ་འོངས་པ་ན་ཡང་དེ་དང་དེ་ཞིག་བྱ་བར་འགྱུར་བ་ཅིག་ཡིན། ཡང་ན་ནི་ང་ཡི་གཉེན་དེ་ཚོ་ལ་གནོད་པ་དེ་དང་དེ་ཞིག་བྱ་བ་བྱས་སོང་སོང་ནས་རྒྱུ་མཚན་མང་པོ་ཅིག་བགྲངས་བྱས་ནས་ཁོང་ཁྲོ་དེ་སེལ་བཏང་ནས་ཕྱིར་གཏོང་ཡང་དེ་ཁོང་ཁྲོ་དེ་གྲོགས་པོ་ཡིན་པ་བཟོ་ལྟ་འདྲ། དེ་ལྟར་ཉོན་མོངས་ཟེར་ཡིན་དེ་རང་ལ་གནོད་བྱེད་འོང་སྟེ་སྙིང་གི་དཀྱིལ་ལ་ནི་སོ་སོ་རོགས་པོ་ཡིན་པ་བཟོ་ལྟ་འདྲ་གནོད་བྱེད་མ་གཏོགས་ཕྱི་རོལ་གྱི་དགྲ་ཡི་གནོད་བྱེད་དེ་དེ་ལས་སླ་ཡོད་རེད། ཁོ་ག་རེ་རེད་ཟེར་ན། ཕྱི་ཡི་དགྲ་དེ་རེད་བ། ཕྱི་ཡི་དགྲ་ཡིན་ཙང་སོ་སོའི་གནོད་བྱེད་དེ་གཉེན་གཅིག་ཡིན་པ་ངོ་ཤེས་ཀྱི་རེད། ཉོན་མོངས་པའི་དགྲ་ཟེར་ཡིན་དུས་སོ་སོའི་གྲོགས་པོ་ཅིག་ཡིན་པའི་བཟོ་ལྟ་འདྲ་བྱས་ནས་གནོད་བྱེད་ག་ཡོང་གི་རེད། འོ་དེ་ཡི་དགེ་རྩ་ཡོངས་སུ་རྫོགས་པར་འཇོམས། ག་ཡེ་མེད་པ་ཅིག་སྟོང་པ་རེད་ཟེར་སོང་ན་གཞི་ནས་ཨ་ད་ང་གྱོང་མ་སོང་སོ་སོ་རང་བྱེད་དེ་གོ་ད་ཚར་རེད། ད་དེ་དེ་ཅི་ཡང་ལྷག་ཡོད་མ་རེད། སོ་སོའི་སྟོང་པ་སྟོང་རྒྱུ་བཟོས་ནས་བསྐལ་པ་མང་པོ་ཡི་བར་དུ་བསགས་བཞག་གི་དགེ་རྩ་དེ་མེད་པ་ཆགས། དེ་མེད་པ་ཆགས་ཚར་སོང་ན་གཞི་ནས་ད་ང་གྱོང་མ་སོང་སོ་སོ་རང་བྱེད་པ་ཡིན་ན་རྐུན་མ་ཁྲིད་སི་ཀ་འགྲོ་ཚར་ཏེ་ཅ་ལག་གང་ག་ཁྱེར་སྟོང་པ་སྟོང་རྒྱུ་རེད་ཚར་སོང་ན་དེ་ནས་གཞི་ནས་གྲ་སྒྲིག་བྱེད་པའི་བཟོ་ལྟ་རེད། དེ་ནས་གཞི་ནས་རྐུན་མ་བཀག་ཡས་ཀྱི་བསམ་བློ་གཏོང་པའི་བཟོ་ལྟ་རེད་ཆགས། ཉོན་མོངས་པ་ཟེར་དེ་ང་རང་ཚོ་གནོད་བྱེད་དཔེ་མ་སྲིད་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཉོན་མོངས་མང་བ་དེ་ལྟུང་བ་འབྱུང་བའི་སྒོ་བཞི་པོ་དེ་དག་བཀག་ནས་བསྲུང་བའོ་ཟེར་བ་དེ། རྩ་ལྟུང་ལ་སོགས་པ་གསུམ་ཟེར་ཏེ་བསྲུང་བའི་དམ་ཚིག་ཟེར་ཏེ། ད་ལྟ་ལྟུང་བ་འབྱུང་བའི་སྒོ་བཞི་པོ་དེ་བཀག་མ་ཐུབ་ན་ནི། བསྲུང་བའི་དམ་ཚིག་ཟེར་ཏེ་རྩ་ནས་ཡོང་ཐབས་གང་ཡང་ཡོད་མ་རེད། ཡོང་ཐབས་གང་ཡང་ཡོད་མ་རེད། འོ་དེ་ཡིན་ཙང་ལྟུང་བ་འབྱུང་བའི་སྒོ་བཞི་པོ་དེ་བཀག་ཡས་དེ་གལ་ཆེན་པོ་ཞེ་དྲག་རེད། བསྟེན་པའི་དམ་ཚིག་ནི་སྔགས་པའི་རྟ་རྡོ་རྗེ་དང་། དྲིལ་བུ་དང་བགྲང་ཕྲེང་དང་ཅང་ཏེའུ་དང་། འོ་དེ་ཚོ་དྲངས་ཏེ་བསྟེན་པའི་དམ་ཚིག་ཟེར་གྱི་རེད། དྲིལ་བུ་རྡོ་རྗེ་མེད་དུ་མི་རུང་བ་རེད་བ། དཔེར་ན་སྔགས་ལ་ཞུགས་ཚར་སོང་ན་དྲིལ་བུ་རྡོ་རྗེ་མེད་དུ་མི་རུང་བ་རེད། ཡིན་ནའི་དམ་ཚིག་གི་རྡོ་རྗེ་ཟེར་གྱི་དེ་དང་དམ་ཚིག་གི་དྲིལ་བུ་ཟེར་གྱི་དེ་གཞན་ལ་མིག་བསྟན་རྒྱུ་མེད་པ་རེད། གཞན་སུ་གང་ཅིག་ལ་མིག་མ་བསྟན་མ་མཐོང་བ་བཟོས། ཧོ་མ་དགེ་བཤེས་པུ་ཏོ་བ་དེ་སྐུ་མྱ་ངན་ལས་འདས་ཚར་མ་ཐག་རྡོ་རྗེ་དྲིལ་བུ་ཡོད་པ་སུ་གང་སློབ་མ་ཚོ་གིས་ཤེས་ཡོད་མ་རེད། རང་གི་ཉེ་གནས་ཀྱིས་ཤེས་ཡོད་མ་རེད། རྗེས་མ་སྐུ་མྱ་ངན་ལས་འདས་ཚར་ཏེ་ནས་གཞི་ནས་ལྷུང་བཟེད་ནང་ལ་དྲིལ་བུ་རྡོ་རྗེ་བཏོན་ནས། ཨ་ནི་མི་གང་ག་སློབ་མ་ཚོ་ཡ་མཚན་མཚན་འདྲ་ཅིག་བསྟན་ནས། རང་དགེ་བཤེས་པུ་ཏོ་བ་སྔགས་རྩ་ནས་ཉམས་སུ་བླང་གི་མེད་བསམ་བསམ་ནས་དྲན་པ་རེད་དེ། ངོ་མ་བྱེད་ཀྱི་ཡིན་ན་སྔགས་ཉམས་སུ་བླང་དགོས་པ་རེད་བསམ་བསམ་འདྲ་ཅིག་རྡོ་རྗེ་དྲིལ་བུ་ཟེར་འདྲ་མོ་དེ་ཚོ་དམ་ཚིག་གི་རྡོ་རྗེ་དང་དམ་ཚིག་དྲིལ་བུ་ཟེར་འདྲ་མོ་དེ་ཚོ་མི་ཚང་མ་ཐམས་ཅད་མཐོང་ཡ་མེད་པ་རེད། མཐོང་བཅུག་རྒྱུ་མེད་པ་རེད། མཐོང་པ་ཡིན་ན་ནི་སོ་སོ་ལ་ཉེན་ཁ་ཆེན་པོ་ཡོད་རེད། ད་དྲིལ་བུ་རྡོ་རྗེ་སྤྱིར་ན་མང་པོ་ཡོད་པ་ཡིན་ནའི་དམ་ཚིག་གི་རྡོ་རྗེ་དང་དམ་ཚིག་དྲིལ་བུ་ཟེར་དེ་གཅིག་ལོགས་སུ་བཅད་བྱས་ནས། ཨོ་ཏོ་ཟེར། རྡོ་རྗེ་དང་དྲིལ་བུ་བསྟེན་ཡ། བགྲང་ཕྲེང་ཟེར་དེ། སྔགས་ཀྱི་བསྙེན་པ་ལ་སོགས་པ་གཏོང་ཡ་དང་། སྔགས་བགྲང་དུས་སྐབས་ལ་ནི་བགྲང་ཕྲེང་ཟེར་དེ་དགོས་ཀྱི་རེད་བ། ཅང་ཏེའུ་བྱས། ཁ་གྲངས་ཀ་བྱས། འོ་དེ། ཅང་ཏེའུ་ཟེར་དེ་གཙོ་བོ་ག་རེ་རེད་ཟེར་ན་དེ་ལ་གོ་དགོས་རེད། མ་རྒྱུད། མ་རྒྱུད་ཀྱི་དབང་ཞུ་བཞག་གི་འདུག་མ་གཏོགས་ཕ་རྒྱུད་ཐུན་མོང་མ་ཡིན་པ་གཅིག་པོ་ཡིན་ན་ཅང་ཏེའུ་དགོས་ཀྱི་མེད། མ་རྒྱུད་ལ་ག་རེ་རེད་ཟེར་ན་ཌ་མ་རུ་ཟེར་དེ་ཡིན་ན་གཏུམ་མོ་བཀུག་བྱས། གཏུམ་མོ་ཟེར་དེ། གཏུམ་མོ་གི་མེ་ཟེར་གྱི་ཡོད་རེད་བ། དེ་བསྐུལ་བར་བྱེད་མཁན་གྱི་སྒྲ་ཌ་མ་རུ་ཟེར་དེ་དེ་ཡིན་པ་རེད། ད་ཁ་ཌྲ་ཀ་ཟེར་དེ་མ་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ཕྱག་འཚལ་གྱི་རེད། ཁ་ཌྲ་ཀ་དེ་ཡིན་ན་ང་རང་ཚོ་དཔལ་འཁོར་ལོ་སྡོམ་པ་གི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་གྱིས་མཚོན་པ་རེད། དཔལ་འཁོར་ལོ་སྡོམ་པ་གི། ཁ་ཌྲ་ཀ་དེ་ཚོ་རིན་པོ་ཆེ་འདུག་བ། དེ་ལས་ནི་མ་གི་ཡུ་བ་དེ་ལ་ཟུར་བརྒྱད་ཡོད། ཡུ་བ་དེ་ལ་ཟུར་བརྒྱད་ཡོད་བྱས། འོག་དེ་ན་རྡོ་རྗེ་རྩེ་གཅིག་པ། རྩེ་གཅིག་མ་གཏོགས་མེད་མཁན་ཅིག་འོ་དེ་རྡོ་རྗེ་རྩེ་གཅིག་པ་དེ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཡིན་པ། དེ་ལས་ཡར་ཐོན་འོང་གི་ཅིག་བདེ་སྟོང་གི་ཡེ་ཤེས་དེའི་སྟེང་དུ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཤར་བ་དེ་མཚོན་པ་རེད། ད་ཟུར་བརྒྱད་པོ་དེ་ནི་དུར་ཁྲོད་ཆེན་པོ་བརྒྱད་ཟེར་ཡིན། དུར་ཁྲོད་ཆེན་པོ་བརྒྱད་ཟེར་གྱི་ཡོད་རེད་བ། དེ་ཡུ་བ་དེ་ལ་ཟུར་བརྒྱད་ཡོད་པ་དེ་དུར་ཁྲོད་ཆེན་པོ་བརྒྱད་ཟེར་དེ་མཚོན་པ་རེད། ད་དེའི་འོག་ལ་བུམ་པ་གཅིག་ཡོད་རེད་བ། བུམ་པ་གཅིག་ཁ་ཤས་ད་རེས་སང་ཡིན་ནི། གོས་གཞུང་མ་གཞུང་བཟོས་བྱས་ནས་བུམ་པ་དེ་གོང་ལ་བཞག་སྣ་ཚོགས་རྡོ་རྗེ་དེ་འོག་ལ་བཞག་གི་དེ་འདྲ་གཏོང་བ་དེ་མ་འགྲིག་རེད། བུམ་པ་དེ་འོག་ལ་བཞག་དགོས། བུམ་པ་དེ་ཡིན་ན་ནི་དཔལ་འཁོར་ལོ་སྡོམ་པ་གི་གཞལ་ཡས་ཁང་མཚོན་པ་རེད། ང་རང་ཚོ་རྣམ་བུམ་ཟེར་གྱི་དེ་ལས་བུམ་ཟེར་རྣམ་བུམ་ཟེར་དེ་གཞལ་ཡས་ཁང་རྟེན་དང་བརྟེན་པ་ཆ་ཚང་གཅིག་བྱེད་ཆོག་འདུག་བ། དེ་ས་བུམ་པ་དེ་གཞལ་ཡས་ཁང་མཚོན་པ་རེད། ཨ་ནི་དེ་ཡི་སྟེང་དུ་སྣ་ཚོགས་རྡོ་རྗེ་ཟེར་དེ་རེ་བྱས་ཡོད་རེད་བ། དེ་ཡིན་ན་སྒོ་མཚམས་མ་བརྒྱད་ཟེར་གྱི། དཔལ་འཁོར་ལོ་སྡོམ་པ་གི་སྒོ་མཚམས་མ་བརྒྱད་ཟེར་གྱི། ཕྱོགས་དང་ཕྱོགས་མཚམས་རྣམས་སུ་མཛེས་པའི་ཁྭ་གདོང་མ་དང་། དེ་ནས་འུག་གདོང་མ་དང་ཟེར་ནས་མི་འདྲ་ཡོད་རེད་བ། དེ་ཚོ་མཚོན་པ་རེད། དེ་ཡི་སྟེང་དུ་མི་མགོ་སྐྱེས་བུ་གསུམ་ཡོད་རེད་བ། མི་མགོ་རློན་པ་བྱས། མི་མགོ་རྙིང་པ་བྱས། སྐམ་པོ་བྱས། དེ་གསུམ་པོ་དེ་སྐུ་གསུང་ཐུགས་ཀྱི་འཁོར་ལོ་གསུམ་པོ་དེ། ཐུགས་རྡོ་རྗེ་ལྷ་ཚོགས་ནི་དཔའ་བོ་དཔའ་མོ་བརྒྱད། གསུང་རྡོ་རྗེ་ལྷ་ཚོགས་དཔའ་བོ་དཔའ་མོ་བརྒྱད། དེ་ནས་ཐུགས་རྡོ་རྗེ་ལྷ་ཚོགས་དཔའ་བོ་དཔའ་མོ་བརྒྱད་ཟེར། འོ་དེ་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་ཡོད་དེ་དེ་མཚོན་པ་རེད། ད་གོང་ལ་ཡོད་མཁན་གྱི་རྡོ་རྗེ་རྩེ་ལྔ་པ་ཅིག་ཡོད་རེད་བ། རྡོ་རྗེ་རྩེ་ལྔ་པ་དེ་ཡིན་ན་ནི་སྐད་ཀྱི་རྡོ་རྗེ། སྐད་ཀྱི་རྡོ་རྗེ་ར་ཙི་ཅིག་ཡོད་རེད་བ། དེ་ཡིན་ན་གོང་དེ་ཡིན་ན་ཡབ་མཚོན་པ་དང་འོག་ལ་དེ་ཡིན་ན་ཡུམ་མཚོན་པ། འོག་གི་རྡོ་རྗེ་རྩེ་བཞི་པོ་དེ་ཡིན་ན་ནི་ཐོད་པ་བཞི། ཐོད་པ་བཞི་ཟེར་གྱི་བདུད་རྩི་བཀང་བའི་ཐོད་པ་བཞི་ཟེར་གྱི་མཚོན། གོང་གི་རྩེ་བཞི་པོ་དེ་ཡིན་ན་ནི་མཁའ་འགྲོ་མ་བཞི། བདེ་ཆེན་འཁོར་ལོ་ཟེར་གྱི་ཡོད་རེད་བ། མཁའ་འགྲོ་མ་དང་ལཱ་མ་དང་དམ་ཅན་མ་དང་གཟུགས་ཅན་མ་ཟེར། འོ་དེ་བཞི་པོ་དེ་མཚོན་ཅིང་། དཔལ་འཁོར་ལོ་སྡོམ་པ་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཅིག་ཁ་གྲངས་ཀ་དེ་མཚོན་ཐུབ་ཀྱི་ཡོད་རེད། དེ་རྩ་ཆེན་པོ་ཞེ་དྲག་རེད། ཀ་པཱ་ལ་ཟེར། ཀ་པཱ་ལ་ཟེར་མཁན་དེ་ང་ཚོ་ནམ་རྒྱུན་ཀ་པཱ་ལ་དེ་ལས་མཚོན་དོན་མང་པོ་ཞེ་པོ་ཅིག་ཡོད་རེད་བ། ཀ་པཱ་ལ་ཕྱི་དཀར་ལ་ནང་དམར་བ། དེ་ཡི་ནང་དུ་ཤ་ལྔ་དང་བདུད་རྩི་ལྔ་ཟེར་མཁན་དེ་རིགས་ལྔ་དང་། ཨ་ནི་ཡུམ་ལྔ་དང་། འོ་དེ་འདྲ་མཚོན་གྱི་འདུག་བ། ཨ་ནི་གོང་གསལ་གོང་ལོག་ཟེར་མཁན་དེ་སྦྱིན་སྲེག་དྲ་དེ་དགོས་ཀྱི་རེད་བ། དེ་ནི་བུམ་པ་བྱས། རྒྱན་དྲུག་ལ་སོགས་པ་ཟེར། རྒྱན་དྲུག་ཟེར་རུས་པའི་རྒྱན་དྲུག་དང་རིན་པོ་ཆེའི་རྒྱན་དྲུག་ཟེར་ནས་འདི་འདྲ་ཡོད་རེད་བ། ཞེས་སོགས་ལ་སོགས་པ་རྒྱུད་ནས་བཤད་པའི་དམ་ཚིག་གི་རྫས་རྣམས་འཆང་བའོ་ཟེར། འོ་ད་ལྟ་གོ་དེ་བཞག་དགོས་དགོས་མི་འདྲ། དེ་བཞག་ཅིག་ནི། དེ་ནས་རྩ་བ་ཨ་ལས་རྩ་གཞུང་དེ་ཅིག་ཀློག་ཟེར་བྱས། རྩ་གཞུང་དེ་དག་གིས་དེ་ལས་དེ་རེད། དེ་ནས་རྡོ་རྗེ་འཛིན་པའི་དེད་དཔོན་གྱི། དྲིན་ལས་རྒྱུད་འདི་རྒྱ་མཚོ་ཇི་སྐད་དེ། སྔོན་འགྲོ་རྩ་བའི་དམ་ཚིག་སྡོམ་པ་རྣམས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། ཅི་ཞིག་བར་དུ་རྒྱལ་བའི་སྐུ་གསུང་ཐུགས། སྦྱོར་བའི་རིམ་པ་དང་པོ་ནས་བརྒྱུད་དེ། ཐ་མལ་སྣང་ཞེན་དྲི་མ་ཀུན་བཅོམ་སྟེ། གང་སྣང་ལྷ་སྐུར་འཆར་བར་བྱིན་གྱིས་རློབས། སྙིང་གའི་ཟླ་དཀྱིལ་དྷཱུ་ཏིའི་འོད་དག་ཏུ། དགོས་འབྱུང་ཤེས་བྱའི་བཀོད་པ་ལས་བྱུང་བའི། འོད་གསལ་སྒྱུ་ལུས་ཟུང་དུ་འཇུག་པའི་བློ། ཚེ་འདི་མངོན་དུ་གྱུར་པར་བྱིན་གྱིས་རློབས། ལམ་སྣ་མ་ཟད་འཆི་བའི་དུས་ཀྱི་ན། བཙན་ཐབས་མཚམས་སྦྱར་བླ་མའི་འཕོ་བ་ནི། གཏང་རག་ཡང་དག་སྦྱོར་བའི་ལུས་ངག་གི། དག་པའི་ཞིང་དུ་འཕེན་པར་བྱིན་གྱིས་རློབས། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། མགོན་པོ་ཆོས་ཀྱི་སྒྲོན་མེས་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་གསང་བ་ཀུན་གཟིགས་པའི། སྲས་ཀྱི་ཐུ་བོར་འགྱུར་བར་བྱིན་གྱིས་རློབས། མགོན་ཁྱོད་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར། སྨིན་པ་རྩ་མདུད་དགོས་འདོད་མ། འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྩོལ། ཞེས་བྲིས་པ་དང་། རྩ་བ་དེ་ཡིས་དེ་སླེབས་པར་བྱས། ད་འགྲེལ་པ་དེ་ད་ལྟ་གཞི་ནི་ག་ས་དམ་ཚིག་དང་སྡོམ་པ་སྲུང་ཡ་དེ་ཁ་ཐུག་མ་གཏོགས། གཞན་མ་གཞི་ནི་ཀློག་རྒྱུ་དེ་ཡོད་རེད། དེ་ས་ད་མོ་རེད། གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ན་ཐོས་པ་ཅིག་ཀྱང་ནི་བཀའ་དྲིན་མ་ཟད་ནས་ཉམས་སུ་བླངས་ཡོད་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་གཤེགས་བཞུགས། རྒྱ་བོད་ཀྱི་མཁས་གྲུབ་དམ་པ་རྣམས་ཀྱི་ཐུགས་དམ་གྱི་མཐིལ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ། གྲུབ་མཆོག་དྷརྨ་བཛྲ་བའི་སྲས་ཀྱི་བཀའ་སྲོལ། སྐལ་ལྡན་གྱི་སྐྱེས་བུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་སར་ཁྲིད་པར་བྱ་བའི་ཟབ་མོ་བླ་མའི་རྣལ་འབྱོར་ནི་གང་བཤད་པར་བྱ་བའི་ཆོས་སོ། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་སྡོམ་པའི་ཁུངས་བཤད་པ་དང་། སྡོམ་པའི་ཆེ་བ་བཤད་པ་དང་སྡོམ་པ་ཇི་ལྟར་ཉམས་སུ་ལེན་པའི་ཚུལ་གསུམ་ཡོད་པས་ཟེར། ད་སྡོམ་པ་ཇི་ལྟར་ཉམས་སུ་ལེན་པའི་ཚུལ་དེ་ཡིན། དེ་ལ་ཡང་སྔོན་འགྲོ་ཇི་ལྟར་བྱ་བ་དང་དངོས་གཞི་ཇི་ལྟར་བྱ་བ་དང་མཇུག་ཏུ་ཇི་ལྟར་བྱ་བའི་གསུམ་ཡོད་པའི་སྒོ་ནས། ད་དངོས་གཞི་ཇི་ལྟར་བྱ་བ་ཟེར་གྱི། དངོས་གཞི་ཇི་ལྟར་བྱ་བ་དེ་ལ་ཡང་དེ་ནས། ཚོགས་ཞིང་གསལ་འདེབས་པ། ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བའི་གསོལ་བ་འདེབས་པ། དེ་ནས་ལམ་ཡོངས་རྫོགས་ལ། བྱིན་རླབས་སྤོང་ཤུགས་ཀྱི་ཚུལ་དུ་ཞུ་བ་ཟེར་དེ་བཞི་ཡིན་ན་ནི་ད་ལམ་ཡོངས་རྫོགས་ལ་བྱིན་རླབས་སྤོང་ཤུགས་ཀྱི་ཚུལ་དུ་ཞུ་བ་དེ་ཡིན། དེ་ལ་ཡང་དེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ ལམ་ལ་བློ་སྦྱོང་བ་དང་། ཐུན་མོང་མ་ཡིན་པའི་རྡོ་རྗེ་ཐེག་པའི་ལམ་ལ་བློ་སྦྱོང་བ་ཟེར་གཉིས་བྱས། ད་ཐུན་མོང་མ་ཡིན་པའི་རྡོ་རྗེ་ཐེག་པའི་ལམ་སྔགས་ཀྱི་སྣོད་རུང་དབང་བསྐུར་བ་དང་། དབང་བསྐུར་བའི་དུས་སུ་དེ་ནས་དམ་ཚིག་དང་སྡོམ་པ། དེ་ནས་བསྲུང་ཚུལ་དང་། དེ་ནས་རིམ་གཉིས་ཀྱི་རྣལ་འབྱོར་ཉམས་སུ་བླང་ཚུལ་ཟེར་འོ་དེ་བྱས་ཡོད་པས། ད་དབང་བསྐུར་བའི་དེ་ཚར་བཅད། དེ་ནས་རྡོ་རྗེ་འཛིན་པའི་དེད་དཔོན་གྱིས་ཟེར་དེ་བྱས། ད་དེ་དབང་མེད་ན་ནི་སྔགས་ཟེར་མཁན་དེ་ཁྱོན་ནས་ཉམས་སུ་བླང་ཡ་ཅིག་མེད་པ་རེད། རྒྱུད་སྡེ་བཞི་པོ་གང་ལ་འཇུག་པ་ཡིན་ནའི་ཐོག་མར་དབང་ལ་བརྟེན་ནས་འཇུག་པ་མ་གཏོགས་གཞན་དབང་མེད་པ་ཡིན་ན་རྒྱུད་སྡེ་བཞི་པོ་གང་ལ་འཇུག་ཡ་མེད་པ། ལམ་ཐུན་མོང་རྒྱུད་སྦྱངས་པའི་སྒོ་ནས་ནི་རྡོ་རྗེ་སློབ་དཔོན་གྱི་སྐུ་དུ་དྲངས་ཏེ་དབང་། དེ་ནས་རྒྱུད་སྡེ་ནས་བཤད་པའི་དཀྱིལ་འཁོར་སྤྱི་ཡི་ནང་དུ་དེ་ནས་དབང་ཐོབ་ནས་དེ་ནས་གཞི་ནས་རྒྱུད་ཀྱི་དོན་ཉམས་སུ་བླངས་པ་དང་། དཔེ་ཆ་ཀློག་པ་ཐོས་བསམ་སྒོམ་གསུམ་བྱེད་པ་ཚང་མ་ཐམས་ཅད་དེས་བྱེད་ཆོག་གོ་རེད། ད་དེ་ཡིན་ཙང་ང་ཚོ་བླ་མེད་ཀྱི་རྒྱུད་ལ་ཞུགས་པ་ལ་ཡང་ནི་དབང་བཞི་རྣམ་པར་དག་པ་ཅིག་ཐོབ་པ་ཅིག་དགོས་ཟེར། དབང་བཞི་ཟེར་དེ་བུམ་དབང་གིས་ནི་ག་རེ་ལ་དབང་བ་རེད་ཟེར་ན་ལམ་བསྐྱེད་རིམ་སྒོམ་པ་ལ་དབང་བ་ཡིན། བསྐྱེད་རིམ་གྱི་རྣལ་འབྱོར་སྒོམ་པ་ལ་ནི་བུམ་དབང་དེ་གིས་དབང་བ་བྱེད་པ་ཡིན་ཟེར། བུམ་དབང་མ་ཐོབ་ན་བསྐྱེད་རིམ་གྱི་རྣལ་འབྱོར་ཉམས་སུ་བླང་མི་ཆོག་པ། ད་ནང་བཞིན་དབང་ཕྱི་མ་གསུམ་པོ་དེ་རྫོགས་རིམ་སྒོམ་པ་ལ་དབང་ཟེར། དེའི་ནང་ནས་གསང་དབང་ཟེར་མཁན་དེ་ཡིན་ན་ནི་ང་ཚོ་སྒྱུ་ལུས། སྒྱུ་ལུས་སྒོམ་པ་ལ་དབང་བ། ཤེས་རབ་ཡེ་ཤེས་དབང་ཟེར་མཁན་དེ་འོད་གསལ་སྒོམ་པ་ལ་དབང་བ། དེ་ནས་བཞི་པ་ཚིག་དབང་དེ་ཡིན་ན་ཟུང་འཇུག་སྒོམ་པ་ལ་དབང་བ་ཟེར། དེ་འདྲ་ཡིན་ཙང་དབང་གནས་སྐབས་སུ་སྔོན་འགྲོ་ཙམ་གཅིག་མ་ཡིན་པ། ལམ་ཡོངས་སུ་རྫོགས་པ་སྔགས་ཀྱི་ལམ་ཡོངས་སུ་རྫོགས་པ་གང་ག་དབང་གི་ཁོངས་སུ་བསྟན་བྱས་ནས། སྒོ་ནས་དེ་ནས་རྗེས་མ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལམ་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་དབང་གི་ཁོངས་སུ་བསྟན་ནས། དབང་གི་ཁོངས་སུ་བསྡུས་བྱས་ནས་བསྟན་པ་དེ་ཚོ་ཡིན་པ་རེད། ད་དེ་ཡིན་ཙང་ནི་དབང་དེ་ཚར་ཕྱིན་དམ་ཚིག་དང་སྡོམ་པ་བསྲུང་ཡས་དེ། ད་དམ་ཚིག་དང་སྡོམ་པ་དེ་ཚུལ་བཞིན་དུ་མ་བསྲུངས་ན་ནི་དབང་ཐོབ་པ་ཡིན་ནའི་རང་གིས་རང་འཕྲོ་བརླག་གཏོང་ཡས་ཅིག་མ་གཏོགས་ག་གེ་ཡོད་མ་རེད་པ། སོ་སོ་སོ་གཉིད་ལམ་ནང་འགྲོ་ཡས་ཅིག་མ་གཏོགས། དེ་འདྲ་ཡིན་ཙང་དབང་དུས་སུ་ཁས་བླངས་པའི་ཐུན་མོང་དུ་སྡོམ་པ་བྱང་སེམས་ཀྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ་དེ་ལ་ཡང་རྩ་ལྟུང་18། ཉེས་བྱས་46། འོ་དེ་ཚོ་དྲངས་ཏེ་ཁས་བླངས་པ་ནང་བཞིན་བྱས་ནས་བསྲུང་དགོས་པ་དང་། ད་སྔགས་ཀྱི་སྡོམ་པ་དེ་ལ་ཡང་དེ་ནི་རྩ་ལྟུང་14་དང་སྦོམ་པོ་བརྒྱད། འོ་དེ་ཚོ་དྲངས་ཏེ་ནི་དབང་དུས་སུ་ཁས་བླངས་པ་ནང་བཞིན་བྱས་ནས་བསྲུང་དགོས་པ། རིགས་ལྔ་སོ་སོ་ཡི་དམ་ཚིག་དེ་ལ་དམ་ཚིག་19། འོ་དེ་དབང་ཞུ་བའི་གནས་སྐབས་སུ་དེ་ཁས་བླངས་ཏེ་ཡོད་རེད་བ། དེ་ཡིན་ཙང་དེ་ལྟ་བུ་དམ་ཚིག་དེ་ཚོ་དེ་ནི་ཁས་བླང་དགོས་ཀྱི་རེད། ད་དེ་ལ་ཡང་དེ་ནི་ང་ཚོ་སྡོམ་པ་བསྲུང་ཡས་ཀྱི་སྡོམ་པ་བསྲུང་ཡས་དེ་ལ་ནི་གཙོ་བོ་ལྟུང་བ་འབྱུང་མ་བཅུག་པས། ལྟུང་བ་འབྱུང་མ་བཅུག་ཡས་དེ་ཡིན་ན་ལྟུང་བ་ཡོང་ཡས་ཀྱི་སྒོ་བཞི་ཡོད་པ་ཡིན་ཙང་སྒོ་བཞི་པོ་དེ་ནི་བཀག་བྱས་ནས། སྒོ་བཞི་པོ་དེ་བཀག་པ་ཡིན་ན་དེ་ནི་ལྟུང་བ་འབྱུང་གི་མ་རེད། སོ་སོ་ཐར་པའི་སྡོམ་པ་ཡིན་ནའི་ད་ག་རེད། བྱང་སེམས་གསང་སྔགས་གཉིས་པོ་དེ་ཡིན་ནའི་ད་ག་རེད། ལྟུང་བ་འབྱུང་བ་སྒོ་བཞི་པོ་དེ་མ་བཀག་ན་ནི་ལྟུང་བ་དེ་ཡོང་གི་རེད་བ། སྒོ་བཞི་པོ་དེ་ཡིན་ན་ནི་མི་ཤེས་པའི་ལྟུང་བ་འབྱུང་བའི་སྒོ་ཟེར་མཁན་དེ་བཀག་བྱས་པ་ལ་ནི་རང་གི་བསྲུང་ཡས་ཀྱི་དེ་ནི་ལྟུང་བ་ག་རེ་ག་རེ་ཡོད་པ། ལྟུང་བ་གི་ངོ་བོ་ག་རེ་ཡིན་པ་དེ་ཚོ་དྲངས་ཏེ་ནི་ཕྲ་ཞིང་ཕྲ་བ་བྱས་ནས་ཤེས་དགོས་པ། དེ་མ་ཤེས་ན་མི་ཤེས་པ་ཡིན་ཙང་མི་ཤེས་པ་ཁོ་རང་རང་ཡང་ནི་ལྟུང་བ་འབྱུང་གི། དེ་ནས་མ་གུས་པའི་ལྟུང་བ་འབྱུང་བའི་སྒོ་ཟེར་མཁན་དེ་བཀག་པ་བྱས་པ་ལ། སངས་རྒྱས་དང་སངས་རྒྱས་ཀྱི་བཅས་པ་ལ། དེ་ཚོ་ཡིད་ཆེས་ཀྱི་དད་པ་སྐྱེས་བྱས་ནས། ད་སངས་རྒྱས་ཀྱིས་རྫུན་བཤད་ཀྱི་མ་རེད། སངས་རྒྱས་ཀྱིས་བཤད་པ་ཚང་མ་ཐམས་ཅད་ནི་བདེན་པ་རང་རེད་ད། དེ་ཚུལ་བཞིན་དུ་བསྲུངས་པ་ཡིན་ན་རང་ལ་ཕན་གྱི་རེད། སངས་རྒྱས་ཀྱི་བཀའ་དེ་ཚུལ་བཞིན་དུ་སྒྲུབ་མ་ཐུབ་ན་རང་ལ་ནི་གནོད་ཀྱི་རེད་བསམ་སོ་རྣམས་ཀྱི་བཀའ་ལ་གུས་པ་བྱས་ནས། སངས་རྒྱས་ཀྱི་བཀའ་ཕྲ་མོ་ཙམ་ཁྱད་དུ་གསོད་པ་ལ་ཡང་ནི་དཔེར་ན། དེ་ནས་ཀླུ་ཡི་རྒྱལ་པོ་ཨེ་ལ་ད་རེ་ཟུ་ད་རྣམས། འོ་དེ་འདྲ་བྱས་པས། འོ་དེ་ནང་བཞིན་བྱས་བྱས་ནས་ནི་སངས་རྒྱས་ཀྱི་བཀའ་ཟེར་མཁན་དེ་ཅུང་ཟད་ཅིག་ཁྱད་དུ་གསོད་པ་ཡིན་ནའི་ང་ཚོ། དེ་སྔགས་ཀྱི་རྩ་ལྟུང་དེ་འདྲ་ཡིན་ནའི་ཡོང་གི་ཡོད་པ། སོ་སོ་རང་ལ་གྱོང་ཆེན་པོ་ཡོང་གི་ཡོད་པ། སངས་རྒྱས་ཀྱི་བཀའ་ཟེར་མཁན་དེ་གང་འདྲ་ཅིག་ཡིན་པ་ཡིན་ནའི་སོ་སོ་ཉམས་སུ་བླང་ཐུབ་པ་ཡིན་ནའི་འདྲ། ཉམས་སུ་བླང་མ་ཐུབ་པ་ཡིན་ནའི་འདྲ། རང་གི་གོ་བ་བླང་ཐུབ་པ་ཡིན་ནའི་འདྲ། གོ་བ་བླང་མ་ཐུབ་པ་ཡིན་ནའི་ཚང་མ་ཐམས་ཅད་རྩ་ཆེན་པོ་ཡིན་པ། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཆེས་ཞི་བ་ཟེར་ཏེ་འོ་དེ་ཚོ་ཅིག་དགོས་ཀྱི་ཡིན་པ་རེད། བསྟན་པ་ཐམས་ཅད་ཟེར་ཏེ་ད་སངས་རྒྱས་ཀྱིས་གསུངས་པའི་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མི་སློབ་ཟུང་འཇུག་བར་དུ་ད་རྒྱལ་བས་ཆོས་ཀྱི་ཕུང་པོ་ཇི་སྙེད་བཀའ་སྩལ་པ་ཚང་མ་ཐམས་ཅད་ནི་རང་གི་ཉམས་ལེན་ཡིན་པ་རྐྱང་རྐྱང་རེད། ང་རང་ཚོ་ལྟོ་ཆས་ལ་མ་སོང་ན་ང་རང་ཚོ་ཟ་ཡ་རྐྱང་རྐྱང་རེད་དེ། གནས་སྐབས་ཀྱི་ཚང་མ་ཟ་མ་ཐུབ་ན་ཡང་ནི་ཉི་མ་ག་ལེ་ག་ལེ་ཟ་ཡ་རེད་བསམ་སོང་ནས་ལྟོ་ཆས་ཡིན་ནི་དེ་འདྲ་ཅིག་ཡོང་གི་རེད་བ། དེ་ནང་བཞིན་བྱས་བྱས་ནས་རྒྱལ་བའི་བཀའ་དྲི་མ་མེད་པ་དེ་དག་ ཚང་མ་ཐམས་ཅད་རང་གིས་ཉམས་སུ་བླང་བྱ། རང་ཉིད་ཀྱི་ཆེད་དུ་གསུངས་པ་ཡིན་པ། རང་གིས་ནི་རིམ་པས་རིམ་པས་བཞིན་དུ་ཉམས་སུ་བླང་བྱ་ཡིན་པ། དེ་འདྲ་ཡིན་ཙང་དོར་རྒྱུ་ཅི་ཡང་མེད་པ་རེད། དེ་སངས་རྒྱས་ཀྱི་བཀའ་ཟེར་མཁན་དེ། དེ་ཚུར་སྒྲུབ་ཡས་ཀྱི་དང་ཕར་དོར་ཡས་དང་དེ་འདྲ་ཅི་ཡང་མེད་པ་རེད། ཨེ་ས་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཞིག་དང་། གསུང་རབ་མ་ལུས་ཟེར་མཁན་དེ་རྒྱལ་བའི་བཀའ་ཇི་སྙེད་ཡོད་པ་ཚང་མ་ཐམས་ཅད་རང་གི་གདམས་ངག་རེད། ཚང་མ་ཐམས་ཅད་ཉམས་སུ་བླང་བྱ་ཞིག་རྐྱང་རྐྱང་རེད། འོ་དེ་སོང་ཡིན་ཙང་དེ་ནས་མ་གུས་པའི་ལྟུང་བ་འབྱུང་བ་དགུ་ཟེར་མཁན་དེ། འོ་དེ་འདྲ་གསུང་ཐུབ་པ་ཡིན་ན་ཨ་ནི་མ་གུས་པའི་ལྟུང་བ་འབྱུང་བ་དགུ་ཡོང་གི་མ་རེད། བག་མེད་པ་ཟེར་མཁན་དེ་ད་རང་གི་བག་མེད་ཀྱི་སྤྱོད་པ་བྱེད་བྱས་ནས་ནི། ལྟུང་བ་འབྱུང་ཆོག་གི། ཉོན་མོངས་མང་བ་ཟེར་མཁན་དེ་ད་ང་ཚོ་ཉོན་མོངས་ཤུགས་ཆེ་དྲགས་ཉོན་མོངས་བཀག་མ་ཐུབ་པ་བྱས། ཉོན་མོངས་པ་དང་ནི་འཐབ་རྩོད་བྱེད་ཐུབ་ཀྱི་མ་རེད་པ་ང་ཚོ། ཉོན་མོངས་པ་དང་འཐབ་རྩོད་བྱེད་མ་ཐུབ་དེ་ཉོན་མོངས་པ་རྒྱལ་ང་ཚོ་ཕམ། དེ་ཕམ་པ་ཡིན་ཙང་ནི་ལྟུང་བ་གི་ཚུར་ལག་ཁྱེར་བྱས་ནས། འོ་ང་རང་ཚོ་དེ་ནི་ཚུར་རྒྱལ་བྱས་ནས་ལྟུང་བ་གི་ང་ཚོ་རྒྱུད་ཚང་མ་ཐམས་ཅད་འབྱུང་འགྲོ་གི་ཡིན་པ་རེད། འོ་ལྟུང་བ་འབྱུང་བ་དགུ་ཞེས་པ་དེ་བཀག་ནས་གསུངས་པའོ། བསྟེན་པའི་དམ་ཚིག་ནི་སྔགས་པའི་རྟགས། རྡོ་རྗེ་དང་དྲིལ་བུ་དང་བགྲང་ཕྲེང་དང་ཅང་ཏེའུ་དང་། འོ་དེ་ཁ་སང་གོང་ཁ་བཤད་ཚར་བའི་སྒྲ་དེ་ཚོ་དྲངས་ཏེ། འོ་དེ། རྒྱན་དྲུག་ལ་སོགས་པ་རྒྱུད་ནས་བཤད་པའི་དམ་ཚིག་གི་རྫས་རྣམས་འཆང་ངོ་། དེ་ལ་ཐམས་ཅད་དངོས་སུ་བསྒྲུབ་ན་རབ། མ་མཐའ་ན་ཡང་རྡོ་རྗེ་དང་བགྲང་ཕྲེང་ངེས་པར་དགོས་ཤིང་ཟེར། རྡོར་དྲིལ་དང་བགྲང་ཕྲེང་ངེས་པར་དགོས་ཤིང་། ད་ཚང་མ་ཐམས་ཅད་བྱུང་བ་ཡིན་ན་དགོས་བྱས། དེ་མེད་པ་ཡིན་ན་ཡང་རི་མོ་བྲིས་པ་ཡང་སྲིད་བྱུང་གི་མེད། རི་མོ་བྲིས་བཞག་གི་ང་ཚོ་པར་རྒྱག་བཞག་གི་དེ་འདྲ་འདུག་ཨང་། འོ་དེ་ཚོ་ཡིན་ན་ཡིད་ཆེས་མི་བྱེད་འཆང་དགོས་པ་རེད། དེ་ཚོ་དང་བྲལ་བྲལ་བྱེད་རྒྱུ་མེད་པ་རེད། དམ་ཚིག་གི་རྫས་གཞན་རྣམས་རི་མོ་བྲིས་པ་ཙམ་ཞིག་ངེས་པར་འཆང་དགོས་པ་བདག་གི་བླ་མ་དམ་པ་དེ་ཉིད་ཀྱིས་གསུངས་སོ། རིག་སྔགས་སྤྱི་ཡི་དམ་ཚིག་དེ་དག་གི་ནང་ནས་རྩ་བའི་དམ་ཚིག་རྩ་བའི་ལྟུང་བ་14་སྤོང་བ་ནི་ཐོག་མ་ཉིད་དུ་གལ་ཆེ་སྟེ། རྩ་ལྟུང་ནི་སྔགས་ཀྱི་སྡོམ་པ་གཅོད་པའི་ཕམ་པ་ཡིན་པས། དེ་མ་གུས་པར་བྱས་པ་ལ་དབང་ཐོབ་པས་དེ་མ་ཐག་ནས་དེ་ནས་འགྲིག་དགོས་པ་ནི་ཟེར། དབང་ཐོབ་ནས་དེ་མ་ཐག་པའི་གནས་སྐབས་སུ་ནི་འགྲིག་དགོས་རེད་ཟེར། དེའི་གནས་སྐབས་སུ་དཔེ་ཤོ་རྒྱག་བྱས་ནས་ཁྱོད་ནི་དེ་བྱེད་མ་བཅུག་པ་བྱས། ལྟུང་བ་འབྱུང་རུ་མ་བཅུག་པ་བྱས་ནས་འདུག་སེ་བྱེད་དགོས་རེད་ཟེར། དབང་ཐོབ་ཚར་ཞོག་གོ་དེ་ལམ་སང་ནི་སྡོམ་པ་བླངས་ཚར་བ། སྡོམ་པ་བླངས་ཚར་ཡིན་ཙང་དེའི་གནས་སྐབས་སུ་སེམས་བསྒྲིམས་ནས་སྲུང་མ་ཐུབ་ན། ཨ་ནི་ཁོ་ལྟུང་བ་དེ་ཡོང་གི་རེད་བ། བླ་མ་ལྔ་བཅུ་པ་ལས། དེ་ནས་སྔགས་སོགས་སྦྱིན་པ་ཡི། དམ་ཆོས་སྣོད་དུ་བྱས་ནས་སུ། རྩ་བའི་ལྟུང་བ་14་ནི། བཀླག་དང་འཛིན་པ་ཉིད་དུ་བྱ་ཟེར། བྱུང་བ་ཡིན་ན་རྩ་ལྟུང་14་ཟེར་གྱི་ཡོད་རེད། དེ་ཚོ་བློ་ལ་འཛིན་ཡིན་བྱས་ནས་དུས་རྒྱུན་དུ་ཁ་འདོན་བྱས་ནས་བློ་དེ་གིས་ཡིན་ན་ཡར་དྲན་གྱི་རེད་བ། རྩ་ལྟུང་14་བསྟན་པའི་སྡོམ་ཚིག་ཅིག་ཡོད་རེད་བ། འོ་དེ་ཚོ་དྲངས་ཏེ་བློ་ལ་བཟུང་བ་ཡིན་ན་ཡག་ཡོད། དེ་ནས། ཞེས་དང་། རྩ་ལྟུང་14་པ་ལས་ཀྱང་། གལ་ཏེ་བདག་ལ་ཕན་འདོད་ན། སྔགས་པས་འབད་དེ་གཟུང་བར་བྱ་ཟེར། སྔགས་པས་ཟེར་ཏེ་སྔགས་ཉམས་སུ་ལེན་མཁན་དེ། སྔགས་ཉམས་སུ་ལེན་མཁན་དེ་ཡིན་ན་ནི་རྩ་ལྟུང་14་པོ་དེ་སྲོག་ལས་ཐོབ་པ་ཡིན་ནའི་གྱོང་ཆོད་རྒྱུ་མ་རེད་ཟེར། ཞེས་རྩ་ལྟུང་གིས་མ་གོས་པ་ལ་འདོད་ཅིང་། མ་གོས་པ་ལ་འདོད་ཅིང་། གལ་ཏེ་གོས་ན་ཡང་དེ་མ་ཐག་བཤགས་ཏེ་སླར་ཡང་སྡོམ་པ་བཟུང་དགོས་པར་གསུངས། རྩ་ལྟུང་དེ་དག་ནང་ནས་ཀྱང་དང་པོ་བླ་མ་སྨད་པས་རྩ་ལྟུང་གིས་མ་གོས་པ་ལྷག་པར་དུ་ཡང་འགྲིག་དགོས་ཏེ་ཟེར། ད་ནི་རྡོ་རྗེ་སློབ་དཔོན་ལ་བརྙས་སྨོད་བྱས་པའི་རྩ་ལྟུང་དེ་ཡིན་ན་རྩ་ལྟུང་14་ཡིན་ན་ཨང་དང་པོ་དེ་རེད་བ། དེ་གལ་ཆེན་པོ་ཞེ་དྲག་ཡིན་ཙང་ང་རང་ཚོ་དབང་ཞུ་བའི་གནས་སྐབས་དེ་ལ་ཡང་ཞེ་དྲག་པའི་དམ་བཞག་ཡང་ནས་ཡང་དུ་བྱེད་ཀྱི་ནས་རྡོ་རྗེ་སློབ་དཔོན་གྱི་རྩ་ལྟུང་དེ་ཡིན་ན་གཞན་དང་མི་འདྲ་གི་པའི་ཉེས་དམིགས་ཆེན་པོ་ཞེ་དྲག་ཡོད་ས། འོ་དེ་ལྷག་པར་དུ་ཡང་དེ་ནི་ཤུགས་ག་ཚོད་ཡོད་ཡོད་རྒྱག་བྱས་ནས་དེ་ནི་སྦྱོང་མ་བཅུག་བྱེད་དགོས་རེད་ཟེར། དམ་ཚིག་ཐམས་ཅད་ཀྱི་ནང་ནས་བླ་མའི་དམ་ཚིག་དེ་གཙོ་བོ་ཡིན་ཞིང་། དངོས་གྲུབ་ཐམས་ཅད་ཀྱི་རྩ་བའི་བླ་མ་ཉིད་ཡིན་པས་དེ་ཡི་ཐད་དུ་རྟེན་འབྲེལ་མ་འཆུགས་པ་ཞིག་སྐྱེས་བུ་རྩེ་གཅིག་ཡོད་ཅེས་བྱ་དགོས་ཏེ། རྡོ་རྗེ་འཆང་ཆེན་པོའི་ལམ་གྱི་རིམ་པ་ལས། དམ་ཚིག་དང་སྡོམ་པ་སྲོག་ཏུ་བསྡོམས་ནས་བསྲུང་དགོས་པར་གསུངས་པ་བཞིན་དུ་འབད་དགོས་ལ། ཁྱད་པར་དུ་ཡང་རྩ་ལྟུང་གིས་གོས་ན་རྒྱུད་ཆུད་ཟོས་ནས་ཡོན་ཏན་ཤིན་ཏུ་སྐྱེ་དཀའ་བར་གསུངས་པས་དེ་མ་གོས་པ་ལ་འབད་པ་དྲག་པོ་བྱ་ཞེས་ཟེར། རྩ་ལྟུང་ཟེར་མཁན་དེ་གོས་པ་ཡིན་ན་བཤགས་ནས་དག་རྒྱུ་རང་ཡོད་པ་ཅིག་རེད། བདག་འཇུག་བླངས། བླ་མའི་སྐུ་མདུན་སླར་ཡང་དབང་ཞུས། དེ་འདྲ་བྱས་པ་ཡིན་ན་དག་རྒྱུ་ཡོད་རེད་དེ། ཡིན་ན་ཡང་ལམ་གྱི་རྟོགས་པ་སྐྱེ་བ་ལ་ཧ་ཅང་ནས་ཁག་ཡོད་རེད། རྩ་ལྟུང་ཁྱོན་ནས་མ་གོས་མཁན་དེ་དང་རྩ་ལྟུང་གོས་ནས་བཤགས་ནས་དག་པ་གཉིས་པོ་དེ་གཉིས་ཀ་རྩ་ལྟུང་མེད་པ་གཅིག་པ་རེད་དེ། ཡིན་ན་ཡང་ལམ་གྱི་རྟོགས་པ་སྐྱེ་བ་ལ་ནི་དཀའ་ལས་ཆེ་ཆུང་ཞེ་དྲག་ཡོང་གི་རེད། རྩ་ལྟུང་ཁྱོན་ནས་གོས་མ་བཅུག་གོས་མ་བཅུག་པ་བྱས་ལམ་ཉམས་སུ་ལེན་མཁན་དེ་ཡིན་ན་རྟོགས་པ་ག་རེ་སྐྱེས་ན་ཡང་མྱུར་དུ་སྐྱེ་ཐུབ་ཀྱི་རེད། རྩ་ལྟུང་གོས་བྱས་ནས་བཤགས་ནས་དག་མཁན་དེ་རྩ་ལྟུང་ཡོད་མ་རེད། ཡིན་ནའི་ལམ་གྱི་རྟོགས་པ་སྐྱེ་བ་དེ་ཞེ་དྲག་འགོར་ཡོད་རེད། རྒྱུན་རིང་པོ་བར་དུ་འགོར་གྱི་རེད་ཟེར། དེ་ཡིན་ཙང་རྩ་ལྟུང་མ་གོས་པ་དེ་གལ་ཆེན་པོ་ཡིན་པ་རེད། ལྟུང་བ་གཞན་གྱིས་ཀྱང་མ་གོས་པ་ལ་འབད་ལ། བྱུང་ན་ཡང་སླར་ཆོས་བཞིན་དུ་བཤགས་སྡོམ་གྱིས་ཆོས་སྤྱོད་པར་བྱའོ་ཞེས་དང་། རྒྱུད་དང་དགོངས་འགྲེལ་རྣམས་ཀྱིས་བླ་མ་དངོས་གྲུབ་ཀྱི་རྩ་བ་ཡང་དང་ཡང་དུ་གསུངས་པ་ལ་བརྟེན་ནས་བླ་མ་དམ་པ་སྔ་མ་རྣམས་ཀྱིས་བླ་མའི་རྣལ་འབྱོར་བསྒོམ་པ་ལམ་གྱི་ཐོག་མར་གལ་ཆེ་བར་བཤད་པ་ཡང་རྩ་ལྟུང་དང་པོ་ཡི་སྐོར་རྒྱས་པར་བྱས་པ་བླ་མ་50་པའི་དམ་ཚིག་བསྲུང་བའི་ནང་དུ་འདུས་ཤིང་། དེ་ཡང་བསླབ་བྱ་རྣམས་ཀྱི་ནང་ན་གལ་ཆེ་ཤོས་ཅིག་ཡིན་ནོ་ཟེར། འོ་བླ་མའི་དམ་ཚིག་དེ་ཡིན་ན་ཞེ་དྲག་གལ་ཆེན་པོ་རེད་ཟེར། རྩ་ལྟུང་ཡིན་ནོ་ནི་ད་དང་པོ་ཨང་དང་པོ་དེ། རྩ་ལྟུང་14་ཡི་ནང་ཨང་དང་པོ་དེ་དེ་བླ་མའི་དམ་ཚིག་བསྲུང་བ་དེ་རེད་བ། འོ་དེ་ཡིན་ཙང་དེ་གལ་ཆེན་པོ་ཞེ་དྲག་རེད། རིགས་ལྔ་སོ་སོ་ཡི། དེ་ནས་རིགས་ལྔ་སོ་སོ་ཡི་དམ་ཚིག་ལ་ནང་གསེས་ཀྱི་དབྱེ་བ་མཐའ་ཡས་ཀྱང་སྡོམ་གྱིས་བསྡུས་པ་ལ་19་ཡོད་པ་སྔར་སྡོམ་བཟུང་གི་སྐབས་སུ་བཤད་ཟིན་པ་ལྟར་རོ་ཟེར། རིགས་ལྔ་སོ་སོ་ཡི་དམ་ཚིག་དེ་ལ་ད་19་ཡོད་པ་དེ་ཁ་སང་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་བདག་ལ་དགོངས་པར་མཛད་དུ་གསོལ་ཟེར་དེའི་ཁ་ཐུག་དེ་བཤད་ཚར་བ། དེ་ལྟར་རིགས་ལྔ་སྤྱི་དང་སོ་སོ་ཡི་དམ་ཚིག་སྐྱོང་ཚུལ་དེ་དག་ཀྱང་བླ་མ་མཆོད་པའི་སྡོམ་ལྔ་དེ་གཙོ་བོ་གལ་ཆེ་བ་རྣམས་ཚང་སྟེ། ཐོག་མར་སྐྱབས་འགྲོ་སེམས་བསྐྱེད་བྱེད་པ་ནི། སྐྱབས་འགྲོ་སློབ་པར་སྐྱབས་འགྲོ། སྐྱབས་འགྲོ་དེ་མ་ཆད་ཞིག་བྱེད་དགོས། སྐྱབས་འགྲོ་ཆད་འགྲོ་བ་ཡིན་ན་ཨ་ནི་སྐྱབས་འགྲོའི་དམ་ཚིག་དང་འགལ་བ་རེད་བ། སྐྱབས་འགྲོའི་དམ་ཚིག་དང་འགལ་བ་རེད། དེ་འདྲ་ཡིན་ཙང་ང་རང་ཚོ་བླ་མ་མཆོད་པ་དེ་ཡིན་ན་མགོ་ལ་སྐྱབས་འགྲོ་བྱེད་པ་ཅིག་འདུག་ཨང་། ན་མོ་གུ་རུ་བྷྱོ་ན་མོ་བུདྡྷ་ཡ་ཟེར་ནས་ཏོག་ཙམ་སྐྱབས་འགྲོ་བྱེད་པ་དེ་ནི་སྐྱབས་འགྲོ་བསླབ་བྱ་ཉིན་མཚན་དུས་དྲུག་ཏུ་ཁས་ལེན་དགོས་པ་དེའི་ཚང་དགོས་རེད། རྣམ་སྣང་གི་དམ་ཚིག་གསུམ་ཡིན་ན་ནི་སྐྱབས་གསུམ་འཛིན་པ་དེ་གོ་ཆོད་དགོས་རེད། རྣམ་སྣང་གི་དམ་ཚིག་དྲུག་ཡོད་རེད་བ། དེའི་ནང་ནས་དཀོན་མཆོག་གསུམ་པོ་དེ་གསུམ་བྱས། ཡང་ན་ཚུལ་ཁྲིམས་གསུམ་རེད་བ། དཀོན་མཆོག་གསུམ་པོ་དེ་ཡང་སྐྱབས་འགྲོ་བྱེད་པ་དེ་གིས་ཚང་དགོས་རེད། དམིགས་བསལ་གྱི་བསླབ་བྱ་ཡི་སེམས་བསྐྱེད་དུས་དྲུག་ཏུ་བཟུང་དགོས་པར་གསུངས་པ་དང། རིགས་ལྔ་ཡི་སྡོམ་བཟུང་དུ་སེམས་བསྐྱེད་བཟུང་བ་ཁས་བླངས་པ་རྣམས་ཀྱི་དམ་ཚིག་སྐྱོང་ཚུལ་ལོ་ཟེར། ད་དམིགས་བསལ་བསླབ་བྱ་ཟེར་ཡིན་ཏེ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་སོང་ན་ཉི་མ་རེ་རེ་དུས་དྲུག་དྲུག་ཏུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད་ཟེར། འོ་དེ་ད་ལྟ་ང་རང་ཚོ་སེམས་བསྐྱེད་པ་དེ་དང་སྡོམ་པ་བཟུང་བ་དེ་མཚུངས་བསྡད་ཡོད་རེད། དེ་ནས་ཚད་མེད་བཞི་བསྒོམས་པས་བཏང་སྙོམས་དང་བྱམས་པ་ནི་རིན་འབྱུང་གི་དམ་ཚིག་ཏུ་སྦྱིན་པ་བཞི་གསུངས་པའི་ནང་ནས་མི་འཇིགས་པ་དང་བྱམས་པའི་སྦྱིན་པ་དེ་གྲུབ་ཅེས་ཟེར། ད་བླ་མཆོད་ཀྱི་སྒོ་དེ་ན་ཚད་མེད་བཞི་ཟེར་གྱི་ང་ཚོས་ཉམས་སུ་བླང་དགོས་རེད་བ། ཚད་མེད་བཞི་ཉམས་སུ་བླངས་ཏེ་གོ་ལ་འོ་དེ་རིན་འབྱུང་གི་དམ་ཚིག་གཉིས་པོ་དེ་མཚུངས་པ་རེད་ཟེར། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཟེར་དེ་མི་འཇིགས་པའི་སྦྱིན་པ་དང་བྱམས་པའི་སྦྱིན་པ་གཉིས་པོ་དེ་མཚུངས་པ་རེད། ཟང་ཟིང་དང་ཆོས་ཀྱི་སྦྱིན་པ་ནི་ཕྱིན་དྲུག་གི་སྦྱིན་པའི་གནས་སུ་འབྱུང་ངོ་ཟེར། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས་ཟེར་དེའི་སྐབས་སུ་ནི་ཟང་ཟིང་གི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་གཉིས་པོ་དེ་བྱུང་བ་རེད། དེ་ནས་རང་འདོད་ལྷ་ཡབ་ཡུམ་དུ་བསྐྱེད་ཅིང་། རྡོར་དྲིལ་བཟུང་བ་ནི་མི་བསྐྱོད་པའི་དམ་ཚིག་རྡོ་རྗེ། དམ་ཚིག་རྡོ་རྗེ་དང་དྲིལ་བུ་དང་ཕྱག་རྒྱ་ཡི་དམ་ཚིག་གསུམ་སྐྱོང་ཚུལ་ལོ་ཟེར། དཔེར་ན་ང་ཚོ་སྔོན་འགྲོ་དེ་ལ་དེ་ནས་ཐུན་མོང་སྔོན་འགྲོ་དེ་ཐུན་མོང་མ་ཡིན་པའི་སྔོན་འགྲོ་ཟེར། ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ལ་རང་ལྷ་བཟུང་བ་དེ་རེད་བ། རང་ལྷ་བསྐྱེད་བྱས་ནས་ནི་རྡོ་རྗེ་དྲིལ་བུ་བྱིན་གྱིས་རློབ་པ་དེ། རྡོ་རྗེ་དྲིལ་བུ་བྱིན་གྱིས་རློབ་པ། རང་ལྷ་བསྐྱེད་པ་དེ་ལྷ་ཡབ་ཡུམ་གཉིས་བསྐྱེད་བྱས་ནས། དཔལ་རྡོ་རྗེ་འཇིགས་བྱེད་ཡིན་ན་རྡོ་རྗེ་འཇིགས་བྱེད་ཡུམ་དང་བཅས་པ་ཅིག་བསྐྱེད། འོ་དེ་འདྲ་བྱས་པ་དེ་ཡིན་ན་ནི་ཕྱག་རྒྱའི་དམ་ཚིག་ཟེར་དེ་བྱས། ལག་ཏུ་རྡོ་རྗེ་དང་དྲིལ་བུ་བཟུང་བ་དེ་ཡིན་ན་ནི་རྡོ་རྗེ་དམ་ཚིག་དང་དྲིལ་བུ་དམ་ཚིག་ཟེར་དེ་མཚུངས། མི་བསྐྱོད་པའི་དམ་ཚིག་གསུམ་དེ་མཚུངས་པ་རེད། དེ་ནས་བླ་མ་རྡོ་རྗེ་འཆང་དུ་བསྒོམ་པ་ནི་མི་བསྐྱོད་པའི་དམ་ཚིག་ཏུ་སློབ་དཔོན་བཟུང་བ་དང་། སློབ་དཔོན་དམ་ཚིག་ཟེར་མཁན་དེ་ང་ཚོ་བདེ་སྟོང་དབྱེར་མེད་མ་འདོན་ཡས་བྱས་ནས་བླ་མ་མཆོད་པ་ག་རེ་ཟེར་དངོས་གཞི་ཚོགས་ཞིང་གསལ་འདེབས་པ་དེ། དེ་ནི་མི་བསྐྱོད་པའི་དམ་ཚིག་དེ་མཚུངས་པ་རེད་ཟེར། བླ་མ་50་པའི་དམ་ཚིག་གི་གཙོ་བོ་རྣམས་སྐྱོང་བའི་ཚུལ་ལོ་ཟེར། དེ་ནས་བླ་མ་ལྷ་ཚོགས་ལ་སྒོ་གསུམ་གྱི་ཕྱག་འཚལ་བ་དང་མཆོད་པ་འབུལ་བ་ནི་སྐྱབས་འགྲོའི་བསླབ་བྱ་ཡི་ཉིན་རེ་དཀོན་མཆོག་རིགས་ལ་དཀོན་མཆོག་མཆོད་པ་དང་། དམིགས་བསལ་གྱི་བསླབ་བྱ་ཡི་ཕྱག་མཆོད་གསུམ། ཚོགས་བསགས་པ་དང་རིགས་ལྔ་དོན་གྲུབ་ཀྱི་དམ་ཚིག་ཏུ་མཆོད་པ་བྱ་བའི་དམ་ཚིག་རྣམས་སྐྱོང་ཚུལ་ལོ་ཟེར། ད་ཕྱག་འཚལ་བ་དང་མཆོད་པ་ཕུལ་བའི་དེ་ཡིན་ན། དམ་ཚིག་19་ཡི་ནང་ནས་དོན་ཡོད་གྲུབ་པའི་དམ་ཚིག་རྒྱལ་བ་སྲས་བཅས་ལ་དུས་རྟག་ཏུ་མཆོད་པ་ཕུལ་ཟེར་གྱི་ཡོད་རེད་བ། དེ་ཚང་དགོས་རེད། དེ་ཙམ་གྱིས་མ་ཟད་པར་སྐྱབས་འགྲོའི་བསླབ་བྱ་རྣམས་ལ་དཀོན་མཆོག་ལ་ཉི་མ་ཉིན་རེ་ལ་ཡང་དུས་དྲུག་ཏུ་མཆོད་པ་ཕུལ་དགོས་པ་དེ་ཡང་ཚང་བ་རེད། དམིགས་བསལ་གྱི་བསླབ་བྱ་ཡི་ནང་ནས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་པ་དེ་ཡང་ཚང་བ་རེད། འོ་དེ་མང་པོ་ཅིག་གོ་ཆོད་འགྲོ་གི་རེད། དེ་ནས་སྡོམ་བཟུང་བྱ་བ་ནི་རིགས་ལྔ་དམ་ཚིག་ལ་སྔོན་འགྲོ་བྱ་བ་གྲུབ་བོ་ཟེར་དེ་རིགས་འབྱུང་དོན་ཡོད་གྲུབ་པའི་དམ་ཚིག་སྡོམ་པ་ཐམས་ཅད་ལྡན་པ་ནི་ཟེར་དེ་འོ་དེ་ཚང་བ་རེད། དེ་ནས་སྡོམ་གསུམ་སོ་སོ་ཡི་བསླབ་བྱ་ལ་སྔོན་འགྲོ་བྱ་བ་ནི་དོན་གྲུབ་ཀྱི་དམ་ཚིག་དང་བྱང་སེམས་ཀྱི་སྡོམ་པའི་བསླབ་བྱ་དང་། ལྷག་པར་རྩ་བ་དང་ཡན་ལག་གི་དམ་ཚིག་ལ་སྔོན་འགྲོ་བྱ་བའི་གྲུབ་པ། ལྟུང་བཤགས་འདོད་པས་ནི་སྤྱོད་འཇུག་ལས། ཉིན་དང་མཚན་མོ་ལན་གསུམ་དུ། ཕུང་པོ་གསུམ་པ་འདོད་ཅེས་བྱ། རྒྱ་དང་བྱང་ཆུབ་སེམས་བསྟན་པས། ལྟུང་བ་ལྷག་མ་འདི་ཞེས་བྱ། ཞེས་བྱང་སེམས་ཀྱི་བསླབ་བྱ་གསུངས་པ་དེ་གྲུབ་བོ་ཟེར། འོ་དེ་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཡིན་ན་ཉི་མ་རེ་རེ་ལ་ཡང་ལྟུང་བཤགས་ལན་མ་གསུམ་རེ་གསུམ་རེ་འདོན་དགོས། ལྟུང་བཤགས་ལན་མ་གསུམ་རེ་གསུམ་རེ་འདོན་པ་ཡིན་ན། བྱང་ཆུབ་སེམས་དཔའི་ཉེས་བྱས་46་ཟེར་ནས་མི་འདི་ཚོ་ང་རང་ཚོ་བྱུང་བ་ཡིན་ན་ཚང་མ་ཐམས་ཅད་དག་འགྲོ་གི་རེད། རྩ་ལྟུང་དག་གི་མ་རེད་མ་གཏོགས་བྱང་ཆུབ་སེམས་དཔའི་ཉེས་བྱས་ཚང་མ་ཐམས་ཅད་ནི་ང་རང་ཚོ་ག་རེ་བྱུང་བ་ཡིན་ནའི་ཕུང་པོ་གསུམ་པ་ཟེར་མཁན་དེ་ལན་མ་གསུམ་འདོན་པ་ཡིན་ན་དག་འགྲོ་གི་རེད། ས་ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་འདོན་བྱ་བྱ་ཟེར་འདུག་ག། རྒྱ་དང་བྱང་ཆུབ་སེམས་བསྟན་པས། དེ་ནས་ལྟུང་བ་ལྷག་མ་འདི་ཞེས་བྱ་ཟེར། ལྟུང་བ་ལྷག་མ་ཟེར་དེ་རྩ་ལྟུང་མ་ཡིན་པའི་ལྟུང་བ་ཟེར། བླ་མ་ལྷ་ཚོགས་ལ་མཎྜལ་ཕུལ་བ་ནི་བླ་མ་50་པ་ལས། དཀྱིལ་འཁོར་མེ་ཏོག་བཅས་ཐལ་མོ། སྟོན་པ་བླ་མ་བསྙེན་བཀུར་ཞེས་ཟེར། འོ་དེ་ཚང་དགོས་རེད། བླ་མ་50་པའི་དམ་ཚིག་ཡིན་པས་བླ་མ་ལ་མཎྜལ་ཕུལ་བ་དེ། ཞེས་བླ་མ་དང་ཡི་དམ་གྱི་ལྷ་ལ་མཎྜལ་ཕུལ་བར་གསུངས་པའི་བསླབ་བྱའོ། ཡོན་ཏན་དང་བཀའ་དྲིན་དྲན་པའི་སྒོ་ནས་གསོལ་བ་འདེབས་པ་ནི་རྒྱུད་དང་བླ་མ་50་པ་ནས་བླ་མ་ལ་གསོལ་བ་འདེབས་དགོས་པར་མང་དུ་གསུངས་པ་ལྟར་བྱས་པའོ། ཕྱི་ནང་གསང་བའི་དཀྱིལ་འཁོར་བསྐུལ་བའི་བསྐུལ་བ་དང་། རྒྱུད་སྡེ་བཞི་ཡི་ལྷ་ཚོགས་བསྒོམ་པ་དང་། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ལམ་ཡོངས་རྫོགས་ལ་བློ་སྦྱོང་བ་ནི་འོད་དཔག་མེད་ཀྱི་དམ་ཚིག་སྐྱོང་ཚུལ་ལོ་ཟེར། འོད་དཔག་མེད་ཀྱི་དམ་ཚིག་ལ་དེ་རེད་པ། ཕྱི་དང་གསང་བའི་ཐེག་པ་གསུམ་དམ་ཆོས་སོ་སོར་བཟུང་བར་འགྱུར་ཟེར། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ཆོས་ཡོངས་སུ་རྫོགས་པ་གང་ཁས་ལེན་གྱི་ཡིན་ཟེར་ནས་འོད་དཔག་མེད་ཀྱི་དམ་ཚིག་ཁས་ལེན་པ་རེད་པ། འོ་དེ་ཚང་དགོས་རེད། ཚུལ་ཁྲིམས་རྣམ་པ་གསུམ་ལ་སློབ་པ་ནི་བྱང་སེམས་ཀྱི་སྡོམ་པ་བསྲུང་བ་དང་། རྣམ་སྣང་གི་དམ་ཚིག་ཚུལ་ཁྲིམས་གསུམ་ལ་སློབ་པ་གྲུབ་བོ་ཟེར། གསང་མཐར་བྱང་སེམས་གསང་སྔགས་སྡོམ་པ་ཡི། བསྐྱེད་རྫོགས་གསུམ་གྱིས་ཤེས་ཡང་མི་ཐུབ་ཞེས་ཟེར་ཏེ། རྣམ་སྣང་གི་དམ་ཚིག་གསུམ་པོ་དེ་ཚང་དགོས་རེད། གནས་ལུགས་སྟོང་པ་ཉིད་བསྒོམ་པ་ནི་གཙོ་བོ་ཐུགས་ཀྱི་དམ་ཚིག་དང་། རྩ་ལྟུང་11་པའི་ཉེས་པས་མ་གོས་པར་བྱེད་པ་སོགས་སྔགས་ཀྱི་དམ་ཚིག་མང་པོ་གྲུབ་བོ་ཟེར། རྩ་ལྟུང་11་པའི་ཟེར་མཁན་དེ་ལྟ་བ་མི་དྲན་པ་དེ། ཉི་མ་རེ་རེ་ལ་ལྟ་བ་ལན་མ་དྲུག་དྲུག་དྲན་དགོས་རེད་ཟེར་བ་ང་། ས་ཟབ་མོ་སྟོང་པ་ཉིད་བསྒོམས་པ་ཡིན་ན་ལྟ་བ་དྲན་པ་རེད་པ། ཟབ་མོ་སྟོང་པ་ཉིད་མ་བསྒོམས་ན་ལྟ་བ་མ་དྲན་པ་རེད་པ། མ་དྲན་པ་ཡིན་ཙང་ནི། སོ་སོ་དགུ་བཅུ་ཆུ་ནི་མ་གཏོང་ཏོག་ཙམ་བསྡད་དེ་ཡིན་ན་རྩ་ལྟུང་འབྱུང་ཚར་རེད། སོ་སོ་ཉལ་ས་ནས་ཉལ་བསྡད་ཡིན་ནའི་ཁོ་རྩ་ལྟུང་འབྱུང་ཚར་རེད། སྔགས་ཟེར་དེ་དགུ་བཅུ་གཏོང་དགོས་མ་རེད། ལུས་ངག་གིས་ཐོན་དགོས་མ་རེད། ག་གེ་མ་བྱས་ཀྱི་བསྡད་བསྡད་པ་ཡིན་ནའི་རྩ་ལྟུང་ཁོང་ཡོང་དགོས་རེད། སྟོང་ཉིད་བསྒོམ་པ་དེ། སྟོང་ཉིད་བསྒོམ་པ་དེ་བྱུང་བ་ཡིན་ན་དེ་རྩ་ལྟུང་དེ་འཁྱེར་འགྲོ་གི་རེད་ཟེར། ཁོ་དེ་ད་ལྟ་དེ་གསུངས་འདུག་པ། གནས་ལུགས་སྟོང་པ་ཉིད་བསྒོམ་པས་ནི་གཙོ་བོ་ཐུགས་ཀྱི་དམ་ཚིག་བསྲུང་བ་དེ་རེད་ཟེར། རྩ་ལྟུང་11་པའི་ཉེས་པས་མ་གོས་པར་བྱེད་པ་སོགས་སྔགས་ཀྱི་དམ་ཚིག་མང་པོ་གྲུབ་བོ་ཟེར། དམ་ཚིག་སྤྱོད་ཚུལ་གཙོ་བོ་ནི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དམ་ཚིག་དང་སྡོམ་པ་ཉིད་དུ་བསྟན་ནས་སྲོག་ལས་ཀྱང་གཅེས་པར་བསྲུང་བས། དེ་ནས་ཞེ་སྡང་བྱ་བ་དང་། དེ་ལྟར་དུ་མཐའ་ཆད་པར་གསོལ་འདེབས་བྱ་བའོ། དེ་ལྟར་གདམས་ངག་དེ་ལ་སྔགས་ཀྱི་ལམ་གྱི་གནད། རྒྱུད་དང་གྲུབ་ཆེན་གྱི་གཞུང་ལས་རྒྱ་ཆེར་བསྔགས་པའི་གཙོ་བོ་དག་ཚང་བས། ཚུལ་དེ་དག་ལ་རྒྱུད་དོན་ལ་འདྲིས་པའི་དམ་པ་རྣམས་ཀྱིས་དཔྱད་ན་ཤིན་ཏུ་ངོ་མཚར་བ་དང་། ཡིད་རང་དབང་མེད་པར་འཕྲོག་པའི་དད་པ་ཆེན་པོ་སྐྱེའོ་ཟེར། ད་ང་རང་ཚོ་བླ་མ་མཆོད་པ་དེ་ཚིག་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་དེ། རྒྱུད་ཀྱི་དགོངས་པ་ཡི་ནང་ནས་ད། དོན་སྙིང་པོ་སྙིང་པོ་དང་། ཨ་ནི་རྒྱ་གར་གྱི་གྲུབ་ཆེན། གྲུབ་ཆེན་གོང་མ་རྣམས་ཀྱིས་དོན་སྙིང་པོ་སྙིང་པོ་ཚང་མ་ཐམས་ཅད་ཚུར་བསྡུས་བྱས་ནས་དེ་ནང་བཀོད་ཡོད་པ་ཡིན་ཙང་། དེའི་གོ་བ་ཡག་པོ་ཅིག་ཆགས་པ་ཡིན་ན་ཨ་ནི་རྒྱུད་ལ་དད་པ་སྐྱེ་ཡས་དང་། དེ་ནས་གྲུབ་ཆེན་མང་པོ་ཅིག་གཞུང་ལ་ངེས་པ་སྟེར་ཡ། ཨ་ནི་བླ་མ་མཆོད་པ་ཁོ་རང་རེ་འདོན་དེ་སྐོར་ལ་རང་གི་དཔེ་གཞན་དང་མི་འདྲ་སྐོར་ལ་དད་པ་སྐྱེ་ཡས་དང་ངོ་མཚར་ཆེན་པོ་སྐྱེ་ཡས་ཀྱི་དེ་འདྲ་ཅིག་ཡོད་རེད། ང་ཚོ་བླ་མ་མཆོད་པ་ཟེར་ཡིན་དེ་ཕར་ལྟ་དེ་ལས་ལྷག་ཏུ་ཀུན་མི་ཞེ་པོ་ཅིག་པའི་གྲྭ་པ་བྱས་ཙང་ཉིད་ནས་ལམ་སང་གོང་ཁ་བློ་ལས་ཟིན་གྱི་ཡོད་རེད་བ། ད་ག་ཟེ་བའི་འདོན་པ་འདོན་ཡས་ཟེར་ལྟ་རེ་ཅིག་ཡོད་རེད། དེ་ཡི་དོན་དེ་རྒྱ་ཆེན་པོ་ལས་བལྟས་པ་ཡིན་ན་སྡོམ་རྒྱུན་ཡོངས་སུ་རྫོགས་པ་ཚང་མ་གི་དོན་གནད་ལ་འདྲིལ་བྱས་ནས། སྙིང་པོ་སྙིང་པོ་ཚང་མ་ཐམས་ཅད་འདྲིལ་བྱས་ནས་ཉམས་སུ་བླང་རྒྱུ་ཡོད་པ་ཡིན་ཙང་ཉམས་ལེན་ག་རེ་བྱེད་དགོས་བྱུང་སོང་ན་བླ་མ་མཆོད་པ་ཁོ་རང་གི་སྒོ་ནས་ཉམས་སུ་བླངས་བཞག་གི་ཡིན་ན་གང་ག་འགྲིག་བསྡད་ཀྱི་ཅིག་མང་པོ་མི་དགོས་པ་བྱས་ནས་ད་ག་རང་གང་ག་ཚང་བ་བྱེད་བྱས་ནས། བླ་མ་མཆོད་པ་ཚར་གཅིག་འདོན་དེ་སྐོར་ལ་ཧ་མ་སྐྱེ་རྒྱུ་དེ་ཕྱིན་པ་འདྲ་ཡིན་ན་ཆུ་ཚོད་4་ཙམ་ཅིག་འགོར་དགོས་ཟེར་འདུག་བ། ཤོག་ཁྱེད་ནི་ཡར་བཞེངས་བྱས་ནས་ཁོ་རང་གིས་དེ་ནི་འདུག་བ། ང་བས། ཁྱེད་རང་ཚོས་དགོངས་འདྲ་ཞེ་པོ་རྒྱག་གི་མེད་འགྲོ་བསམ་བསམ་རེ་མི་བྱེད། ཤོག་ཁྱེད་བས་ཐང་རང་ཁ་ཐུག་ཏུ་ཡར་བཞེངས་ནས། སུ་ཇཱ་སུ་ཁ་ལ་ཀ་བར་དུ་བས་བླ་མ་མཆོད་པ་ཚར་གཅིག་རྫོགས་དགོས་མ་རེད་ཟེར་བས། བླ་མ་མཆོད་པ་ཁོ་རང་རང་ལས་ཐུགས་བཞེད་རྐྱང་རྐྱང་ཉམས་བཞེས་གནང་བྱས་ནས། ཉམས་བཞེས་གནང་བྱས་ནས་མགོ་ལས་སྐྱབས་འགྲོ་ནས་འགོ་བཙུགས་བྱས་ནས་བས་མཐའ་མ་རྫོགས་ཀྱི་བར་དུ་གང་ག་དགོངས་རྒྱུ་ཡས་རྐྱང་རྐྱང་རེད་དེ་ཡོད་རེད་བ། འོ་ཙི་ཙི་རེད་བྱས་བྱས་ནས་མཐའ་མ་ཨ་ནི་སུ་ཇཱ་ཆོས་རེད་དེ་ཀོ་ལ་གཞི་ནས་བླ་མ་མཆོད་པ་དེ་མཇུག་ཏུ་རྫོགས། དེ་ནས་གཞི་ནས་བདེ་མཆོག་ལུས་དཀྱིལ་དུ་གསུང་གནང་གི་ཡོད། འོ་དེ་འདྲ་གསུང་གི་འདུག་བ། དེ་ཁོང་རང་གིས་དུས་རྒྱུན་དུ་ཉམས་བཞེས་བསྐྱངས་ཡས་དེ། བས་ཆུ་ཚོད་མང་པོ་ཞེ་པོ་ཅིག་བར་དུ་བླ་མ་མཆོད་པ་ཁོ་རང་རང་ལས་མགོ་འཁོར་བྱས་ནས། ག་དུས་ཡིན་ནའི་སློབ་མ་དེ་ཚོ་ཡར་ཞུས་དུས་སྐོར་ལ། ད་རེས་མྱོང་བ་ག་རེ་བྱུང་གི་ཡོད་ཟེར་དེ་འདྲ་ཡར་ཞུས་དུས་ང་བླ་མ་མཆོད་པ་ལ་མགོ་འཁོར་བྱས་ནས་གཞན་མ་རྩ་ནས་ཡོང་གི་མི་འདུག་ཚང་མ་ཚང་མ་བླ་མ་མཆོད་པ་ལ་མགོ་འཁོར་འགྲོ་གི་འདུག་ད་ང་རང་ཚོ་འདོན་པ་ཡིན་ན། སྐར་མ་ཁ་ཤས་ཅིག་འདོན་ཚར་གི་རེད་བ། ཁོང་རྣམ་པ་ཚོས་བླ་མ་མཆོད་པ་ཉམས་བཞེས་བྱས་ཏེ་ཁོ་ལ་ཆུ་ཚོད་4་ཙམ་དེ་འདྲ་སྒོམ་གནང་དགོས་རེད། རྒྱུན་རིང་པོ་ཞེ་པོ་ཅིག་སྒོམ་རྒྱུ་ཡ་ཚང་མ་ཐམས་ཅད་བླ་མ་མཆོད་པ་ལ་ཕར་མཉམ་དུ་འདྲེས་བྱས་ནས། འགོ་ནས་མཇུག་བར་དུ་ག་རེ་ཉམས་ལེན་བྱེད་དགོས་ཀྱི་སོགས་བླ་མ་མཆོད་པ་ནང་དུ་འདྲེས་བྱས་ནས་ནི་ཉམས་ལེན་གནང་དགོས། དེ་འདྲ་ཡིན་ཙང་ང་རང་ཚོས་ནི་བླ་མ་མཆོད་པ་ཟེར་དེ་རྩ་ཆེན་པོ་ཞེ་དྲག་ཡིན་པ། མགོ་ལས་མར་འགོ་བཙུགས་དུས་ཀུན་ནས་ཧ་ལས་ཡ་འདྲ་ཅིག་བས། ཆོས་དེ་གཞན་དང་མི་འདྲ་ཅིག་བས་རྩ་ཆེན་པོ་ཞེ་པོ་ཅིག་ཚིག་ཉུང་ཉུང་ཅིག་ལ་དོན་ཆེན་པོ་མང་པོ་ཅིག་བསྡུས་བཞག་གི་ཅིག་རྩ་ཆེ་རུ་ཆེ་ཚད་གང་ག་ལ་དེ་ན་ཉམས་སུ་ལེན་ཡ་འདུག་ཨང་། ཚང་མ་དང་བཅས་པས་ག་རེ་ཉམས་སུ་བླང་དགོས་སོང་ན་སོ་སོ་བརླག་མ་ཐུབ་པ་བྱས། སྔོན་འགྲོ་ལ་ཆ་བཞག་གི་ཡིན་ན་སྔོན་འགྲོ་གཅིག་ཆེ་བཞི་ཟེར་སྐྱབས་འགྲོ་དང་། མཎྜལ་དང་ཕྱག་འཚལ་ཡ་འདྲ་མི་དང་ཡིག་བརྒྱ་འདོན་ཡ་འདྲ་མི་དང་བླ་མ་གི་གསོལ་འདེབས་བྱེད་ཡ་འདྲ་མི་དང་ཚང་མ་དང་བཅས་བླ་མ་མཆོད་པ་ག་ཚོད་ཚོད་འདུག་ཨང་། ཨ་ནི་ཚོགས་བསགས་སྒྲིབ་སྦྱང་ག་རེ་བྱེད་དགོས་བྱུང་སོང་ན་བླ་མ་མཆོད་པའི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཡིན་ན་གཞན་ལས་སྟོབས་ཆེ་འདྲ་མི་བྱེད། ག་དེ་ཡིན་ནའི་ཚོགས་བསགས་སྒྲིབ་སྦྱང་བྱེད་ཆོག་ཆོག་ཨ་ནི་ལམ་རིམ་འདྲ་མི་ཅིག་བསྒོམས་པ་ཡིན་ནའི་ལམ་རིམ་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་གང་ག་པའི་ག་པ་ག་ས་ཁ་ཐུག་ཁ་ཐུག་རྒྱག་བྱས་ནས་སྒོམ་ཡ། འོ་དེ་འདྲ་འདུག་ཨ། ད་ག་ནང་བཞིན་བྱས་ནས་བློ་སྦྱོང་འདྲ་མི་ཅིག་སྒོམ་དགོས་བྱུང་སོང་ན་བླ་མ་མཆོད་པ་དང་སྦྲགས་བྱས་ནས་སྒོམ་གྱི་ཡིན་ན་བློ་སྦྱོང་གི་སྙིང་པོ་དོན་ཚན་ཚང་མ་ཐམས་ཅད་དེ་ནས་ཚང་བ་བྱས། ད་ག་ནང་བཞིན་སྔགས་ཉམས་སུ་བླང་དགོས་བྱུང་སོང་ན། རང་གི་ཡི་དམ་ག་རེ་དང་སྦྱར་གྱི་ཡིན་ནའི་ཅི་ལྟར་སྦྱར་བྱས་ནས་ཉམས་སུ་བླང་ཡ་བླང་ཆོག་ཆོག་བྱས། གསང་བདེ་འཇིགས་གསུམ་ཀ་དང་འབྲེལ་བའི་དབང་དུ་བཏང་པ་ཡིན་ན་འཇིགས་བྱེད་སྔོན་འགྲོ་ཟེར། བདེ་མཆོག་ཡན་ལག་ཟེར། གསང་བ་འདུས་པ་དངོས་གཞི་ཟེར་བ་དེ་འདྲ་བླ་མ་མཆོད་པ་དེ་ཁོ་རང་རང་ལ་དེ་འདྲ་གསུངས་ཡོད་རེད་བ། གསང་བདེ་འཇིགས་གསུམ་ཀ་དང་སྦྱར་ནས་གསུངས་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་བླ་མ་མཆོད་པ་དེ་ཞེ་དྲག་རྩ་ཆེན་པོ་ཡིན་པ་དང་བས་ངོ་མཚར་ཅི་ཡོད་ཀྱི་གནས་ཅིག་རེད་གསུངས་ཏེ་གསུངས་འདུག་ཨང་། གོང་དུ་སྨོས་པ་དེ་དག་ནི་སྔགས་ཀྱི་དམ་ཚིག་ཐུན་དྲུག་ཏུ་སྐྱོང་དགོས་པས་གཙོ་བོ་འགའ་ཞིག་སྨོས་པ་ཡིན་ལ། རིག་སྔགས་སྤྱི་དང་སོ་སོ་ཡི་དམ་ཚིག་རྒྱུད་ནས་བཤད་པ་ལྟར་ལག་ལེན་དུ་སྐྱོང་ཚུལ་དེ་དག་ནི་རྗེ་ཐམས་ཅད་མཁྱེན་པ་གངས་རིའི་ཁྲོད་འདིར་སྔོན་མེད་པའི་ཤིང་རྟ་སྲོལ་འབྱེད་སྲོལ་ཕྱེ་བས་བོད་ལ་གསེར་ཆོས་སུ་གྲགས་པ་དག་གིས་བསྒྲུན་དུ་མེད་པའི་བཀའ་འགྱུར་དེ་ཡི་ཐུན་མོང་མིན་པའི་མན་ངག་ཡིན་ནོ་ཟེར། འོ་དེ་རྗེ་ཐམས་ཅད་མཁྱེན་པ་གིས་དེ་ནི་ཐུན་མོང་མ་ཡིན་པའི་ཤིང་རྟ། ཐུན་མོང་མ་ཡིན་པའི་ཤིང་རྟ་སྲོལ་ཕྱེ་བས། ཨ་ནི་ཟབ་ཆོས་སུ་གྲགས་པ་བས་སྐད་གྲགས་ཆེ་རུ་ཆེ་ཚེ་གསེར་ཆོས་ཟེར་ནི་དེ་ཚོ་ཚང་མ་ཐམས་ཅད་ཀྱིས་བས་ཨ་ནི་བསྒྲུན་དུ་མེད་པ་དེ་དག་གི་འགྲན་ཟླ་དང་བྲལ་བས། འོ་དེ་འདྲ་བའི་བཀའ་འགྱུར་ང་ཚོ་བླ་མ་མཆོད་པའི་མན་ངག་དེ་ཡིན་ན་དེ་རེད། བླ་མའི་མཆོད་པའི་གདམས་ངག་དེ་ཡིས་དབང་ཤེད་བཀོད་ཅིང་བྱང་སེམས་ཀྱི་བསླབ་བྱ་དང་སྔགས་ཀྱི་དམ་ཚིག་མི་སྟོན་པ་གང་ཡང་མེད་ཅིང་། གནད་རྣམས་ཚང་བར་སྟོན་པས་ན་རེ་རེ་ནས་ངོ་སྤྲོད་དེ་དམ་ཚིག་སྲུང་ཚུལ་རྒྱས་པར་བཤད་ན་གདམས་ངག་དེ་ཡི་སྒོ་ནས་སྔགས་ལམ་ལ་འགྲོ་འདོད་པ་རྣམས་ལ་ཆེས་ཁྱད་པར་དུ་འཕགས་པ་ཞིག་འོང་ནའང་དེ་ཡི་གེ་མང་པོས་བརྗིད་ནས་བྲི་མ་ནུས་པས་བློ་གྲོས་དེ་འདོད་པ་རྣམས་ཀྱང་གདམས་ངག་དེ་ཡི་རྗེ་ཐམས་ཅད་མཁྱེན་པའི་གསུང་ལ་བརྟེན་ནས་རྒྱུད་དང་གྲུབ་ཆེན་གྱི་གཞུང་རྣམས་དང་སྦྱར་ཏེ། མེ་ལོང་ཙམ་མིན་པར་ལམ་རིམ་གྱི་ལམ་ནས་དྲངས་པའི་ངེས་པ་གཏན་ཚུགས་པ་ཞིག་རྙེད་པར་བྱའོ་ཟེར། ད་དམ་ཚིག་དང་སྡོམ་པ་ཟེར་དེ་གལ་ཆེན་པོ་ཞེ་དྲག་ཡིན་པ་དེ་ཁ་སང་གསུངས་འདུག་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུངས་པ་ཡིན་ན་སྒོམ་རྩ་ནས་མ་བརྒྱབ་པར་བསྡད་པ་ཡིན་ནའི་སྐྱེ་བ་16་ཚུན་ཆད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་གསུངས་འདུག་ང་། དེ་འདྲ་ཡིན་ཙང་དམ་ཚིག་དང་སྡོམ་པ་དེ་བས་དུས་རྒྱུན་དུ་ང་རང་ཚོ་ཉམས་བཞེས་རམ་ཅིག་བྱེད་བྱས་ནས། ལྷག་པར་དུ་ཡང་ཕུར་ལྕོག་ངག་དབང་བྱམས་པ་ཡིས་གསུངས་པ་རེད་བ། དཔེར་ན་སོ་ཐར་གྱི་སྡོམ་པ་ཡིན་ན་རྣམ་བརྩེ་ལྡན་པ། བྱང་སེམས་སྡོམ་པ་ཡིན་ན་བྱང་ཆུབ་གཞུང་ལུགས། སྔགས་ཀྱི་སྡོམ་པ་ཡིན་ན་རྩ་ལྟུང་རྣམ་བཤད། འོ་དེ་ཚོ་དྲངས་ཏེ་སྙིང་པོ་ལ་བཞག་བཞག་པ་བྱེད་དགོས་རེད། རྗེ་རིན་པོ་ཆེའི་གསུང་བཀའ་པ་དེ་ན་ཡོད་རེད་བ། དེ་ནས་མགོ་མགོ་དེ་བླ་མ་50་པའི་འགྲེལ་བཤད་དེ་ཡོད་རེད། བླ་མ་50་པའི་རྣམ་བཤད་ཟེར་ཏེ། དེའི་ཆེད་དེ་ཡོད་གོ་དེ་ནས། རྣམ་བརྩེ་ལྡན་མ་ཟེར་ཏེ་སོ་ཐར་གྱི་དེ་ནས་སྡོམ་པ་སྲུང་ཚུལ་དེ། དེའི་གཞུག་གུ་དེ་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཚུལ་དེ་བྱང་ཆུབ་གཞུང་ལུགས་ཟེར་ཏེ་བྱས། ཨ་ནི་སྔགས་ཀྱི་སྡོམ་པ་སྲུང་ཚུལ་དེ། སྔགས་ཀྱི་སྡོམ་པ་དེ་ལ་ཡང་དུས་འཁོར་ནས་བཤད་པའི་རྩ་ལྟུང་དང་། རྒྱུད་གཞུང་གཞན་ནས་བཤད་པའི་ནི་རྩ་ལྟུང་ལ་སོགས་པ། འོ་དེ་ཚོ་ཁོ་ཁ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 ་དབྱེ་བ་ཕྱེ་བྱས་ནས་རྩ་ལྟུང་རྣམ་བཤད་ནི་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ནས་མ་རྒྱུད་དང་ཕ་རྒྱུད་སོ་སོ་གི་དམ་ཚིག་སྲུང་ཚུལ། འོ་དེ་ཚོ་གང་ག་བས་ཕྲ་ཞིང་ཕྲ་བ་ཅིག་བྱས་ནས་རྩ་ལྟུང་རྣམ་བཤད་ནི་ཡོད་རེད་བ། འོ་དེ་གསུངས་པ་དེ་དུས་རྒྱུན་དུ་ང་རང་ཚོ་སྙིང་པོ་ལ་བཞག་བཞག་པ་བྱེད་དགོས་ཟེར་ནས་གསུངས་ཡོད། མདོར་ན་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེ་ཡི་ཆེད་དུ་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ལ་བརྟེན་ནས། དབང་རྣམ་པར་དག་པ་ཐོབ། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་རྣམས་སྲོག་ལས་ཀྱང་གཅེས་པར་བསྲུང་བར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ། དེ་ནས་རྡོ་རྗེ་འཛིན་པའི་དེད་དཔོན་གྱི། བྲན་ལས་གྱུར་ཏེ་རྒྱ་མཚོ་འཇིགས་བརྒལ་ཏེ། སྔོན་འགྲོ་རྩ་བའི་དམ་ཚིག་སྡོམ་པ་རྣམས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས། ཞེས་གསོལ་བ་དྲག་ཏུ་བཏབ་པས་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་ཀྱང་། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་བར་བསམ་མོ། གསུམ་པ་ལམ་རིམ་གཉིས་བསྒོམ་པའི་ཚུལ་ལ་གསུམ་ཟེར། ད་ས་བཅད་གསུམ་པ་དེ་སླེབས་པ་རེད། ཁ་སང་གོང་དུ་ནས་སྔགས་ཀྱི་སྣོད་རུང་དབང་བསྐུར་བ་ཟེར་དེ་གཅིག་བྱས། དེ་ནས་དམ་ཚིག་དང་སྡོམ་པ་སྲུང་ཚུལ་ཟེར། གསུམ་པ་དེ་ཡིན་ན་ནི་ལམ་རིམ་གཉིས་སྒོམ་པའི་ཚུལ་ཟེར། བསྐྱེད་རིམ་དང་རྫོགས་རིམ་ཟེར་གྱི་རེད་པ། བླ་མ་མཆོད་པ་དེ་ཡིན་ན་རྒྱུད་སྡེ་གོང་མ་དང་འབྲེལ་བ་ཡིན་ཙང་བསྐྱེད་རིམ་དང་རྫོགས་རིམ་ཟེར། རྒྱུད་སྡེ་འོག་མ་ཡིན་ན་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ཟེར། དཔེར་ན་བྱ་རྒྱུད་ལྟ་བུ་དེ་ཡིན་ན་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ཟེར་དེ་འདྲ་སྒོམ་དགོས་རེད་པ། ད་ལམ་རིམ་གཉིས་ཟེར་དེ་བླ་མའི་ལུགས་ལ་ཟེར་གོ། རིམ་གཉིས་སྒོམ་ཚུལ་དངོས་དང་སྒོམ། རིམ་གཉིས་སྒོམ་ཚུལ་དངོས་བཅས། སྒོམ་ཀྱང་བཙན་ས་མ་ཟིན་ན། འཕོ་བ་བྱ་ཚུལ་ཟེར། འཕོ་བ་བྱ་བའི་ཚུལ་ཟེར། ད་རིམ་གཉིས་སྒོམ་ཚུལ་དངོས་ཟེར་དེ། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་སོགས་རྣལ་འབྱོར་སྒོམ་བྱས་ནས་ཚེ་འདི་ལ་རྒྱུད་ལ་སྐྱེ་ཐུབ་པ་ཅིག་བྱུང་སོང་ན་འཕོ་བ་ཟེར་དེ་དགོས་མ་རེད། འཕོ་བ་རྒྱག་ཡ་ཡོད་མ་རེད། འཕོ་བ་རྒྱག་དགོས་ཡ་ཡོད་མ་རེད། ཁོ་རྟོགས་པ་ཐོབ་ཚར་བ། ཡང་སོ་སོ་ཡི་གང་ལ་གང་འདོད་ཀྱི་བའི་སྐྱེ་བ་ལེན་ཡ་གི་དེ་འདྲའི་ནུས་པ་དེ་ཡོད་ཡིན་པ་རེད། ད་དེ་འདྲ་ཡི་རིམ་གཉིས་ཀྱི་རྣལ་འབྱོར་ག་ཚོད་སྒོམ་ན་རྟོགས་པ་རྒྱུད་ལ་རྩ་ནས་མ་སྐྱེས་མཁན་དེ་ཚོ་ལ་ནི་འཕོ་བ་བྱེད་དེ། འཕོ་བ་བྱེད་ཟེར་དེ་ནི་སྒོམ་ཀྱང་བཙན་ས་མ་ཟིན་ན་འཕོ་བ་བྱ་བའི་ཚུལ་ཟེར་དེ་ཡིན་པ་རེད། ཚེ་རབས་ཐམས་ཅད་དུ་བླ་མས་རྗེས་སུ་འཛིན་པ་སྨིན་ཅིང་རྒྱུད་བྱིན་གྱིས་བརླབ་ཕྱིར་ཚོགས་ཞིང་བསྡུ་བའི་ཚུལ་ལོ་ཟེར་དེ་གཞུག་གུ་དེ་ནི་ཚོགས་ཞིང་བསྡུ་བའི་ཚུལ་དེ་བྱས། དང་པོ་ལ་གཉིས། བསྐྱེད་རིམ་ལ་སློབ་ཚུལ་དང་རྫོགས་རིམ་ལ་སློབ་ཚུལ་ལོ། དང་པོ་ནི་སྐྱེ་ཤི་བར་དོ་གསུམ་རྒྱལ་བའི་སྐུ་གསུམ། སྐྱེ་ཤི་བར་དོ་རྒྱལ་བའི་སྐུ་གསུམ་དུ་འགྱུར་བའི་རིམ་པ་དང་པོ་རྣལ་འབྱོར་གྱིས་ཞེས་གསུངས་གསུངས་ཏེ། དེ་ལ་དབང་རྣམ་པར་དག་པ་ཐོབ་ཅིང་དམ་ཚིག་དང་སྡོམ་པ་རྣམ་པར་དག་པ་ལ་གནས་པ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ལམ་རིམ་པ་གཉིས་ཀ་ལ་སློབ་དགོས་ཤིང་། གང་རུང་གཅིག་མ་ཚང་ན་ཡང་མཆོག་སྒྲུབ་པ་མི་སྲིད་ལ་ཟེར། དེ་ཡང་བསྐྱེད་རིམ་ལ་སློབ་པ་མཐར་ཕྱིན་པར་བྱས་ཏེ་དེ་ནས་རྫོགས་རིམ་སྒོམ་དགོས་ཀྱི། བསྐྱེད་རིམ་སྔོན་དུ་མ་སོང་བའི་རྫོགས་རིམ་སྒོམ་ལུགས་བྱས་ཀྱང་རྟོགས་པ་རྗེས་མཐུན་ཕྲ་མོ་འདྲ་སྐྱེ་བ་སྲིད་ཀྱི། རྫོགས་རིམ་གྱི་རྟོགས་པ་ཡོངས་རྫོགས་སྐྱེ་བ་མི་སྲིད་དོ་ཟེར། འོ་དེ་ལམ་རིམ་པ་གཉིས་མ་བསྒོམས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ཟེར། བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ། དེའི་ནང་ནས་གཉིས་ཀ་སྒོམ་དགོས་རེད་མ་གཏོགས་གཅིག་གཅིག་པོ་བསྒོམས་ན་འགྲིག་གི་མ་རེད། བསྐྱེད་རིམ་རྐྱང་པ་གིས་སངས་རྒྱས་ཀྱི་མ་རེད། རྫོགས་རིམ་རྐྱང་པ་བསྒོམས་པ་ཡིན་ནའི་སངས་རྒྱས་ཀྱི་མ་རེད། བསྐྱེད་རིམ་སྔོན་དུ་མ་བྱས་པ་ཞིག་རྫོགས་རིམ་ག་ཚོད་བསྒོམས་པ་ཡིན་ནའི་རྫོགས་རིམ་གྱི་ཆ་ཤས་ཕྲ་མོ་ཙམ་ཅིག་སྐྱེ་གི་རེད་མ་གཏོགས། རྫོགས་རིམ་ཡོངས་སུ་རྫོགས་པ་ཅིག་སྐྱེ་བ་རྩ་ནས་སྲིད་ཀྱི་མ་རེད། རྫོགས་རིམ་གྱི་རྟོགས་པ་ཡོངས་རྫོགས་སྐྱེ་བ་མི་སྲིད་དོ། དེ་ལ་རྫོགས་རིམ་གྱི་གཙོ་བོ་ནི་ལམ་དུས་ཀྱི་སྐུ་གསུམ་ཡིན་ལ་ཟེར། ལམ་དུས་ཀྱི་སྐུ་གསུམ་ཡིན་ལ་ཟེར། ལམ་དུས་ཀྱི་སྐུ་གསུམ་པོ་དེ་ནི་བསྐྱེད་རིམ་གྱི་སྐུ་གསུམ་ལམ་ཁྱེར་སྔོན་དུ་མ་སོང་བར་སྒྲུབ་ཐབས་མེད་དོ། ལམ་དུས་ཀྱི་སྐུ་གསུམ་ཟེར་ཡིན་དེ་རྫོགས་རིམ་དངོས་གཞི་དེ་རེད་ད། ལམ་གྱི་དུས་སུ་སྐུ་གསུམ་ཟེར་ཏེ། གཞི་ཡི་དུས་སུ་སྐུ་གསུམ། ལམ་དུས་ཀྱི་སྐུ་གསུམ། འབྲས་བུའི་སྐབས་སུ་སྐུ་གསུམ་ཟེར། སྐུ་གསུམ་དེ་ཚན་པ་གསུམ་ཡོད་རེད་བ། གསུམ་གསུམ་བྱས་པ་གསུམ། འོ་དེ་ཡང་དེ་ནས་བསྐྱེད་རིམ་སྔོན་དུ་མ་སོང་བ་ལ་ལམ་དུས་ཀྱི་དེ་ནས་སྐུ་གསུམ་སྒོམ་ཚུལ་ཁྱོན་ནས་ཡོད་མ་རེད། བཤད་རྒྱུད་རྡོ་རྗེ་ཕྲེང་བ་བསྐྱེད་རིམ་སྔོན་དུ་བཏང་ནས་རྫོགས་རིམ་སྒོམ་དགོས་པར་གསུངས་པ་ལྟར་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ། བསྐྱེད་པའི་རིམ་ལ་གནས། བསྐྱེད་པའི་རིམ་ལ་ལེགས་གནས་ཤིང་། རྫོགས་པའི་རིམ་པ་འདོད་རྣམས་ལ། ཐོབ་སྟེ་རྫོགས་པའི་སངས་རྒྱས་ཀྱི། སྐད་ཅིག་རིམ་པ་ལྟ་བུ་གསུངས་ཟེར། འོ་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུངས་པ་རེད་བ། རྫོགས་པའི་རིམ་པ་ཡི་སྔོན་ལ་ནི་བསྐྱེད་རིམ་ལ། བསྐྱེད་རིམ་སྔོན་དུ་འགྲོ་དགོས་རེད་ཟེར། བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ་སྐད་ཅིག་རིམ་པ་ལྟ་བུ་ཡིན་ཟེར། སྐས་འཛེག་སྐས་དང་པོ་དེ་འཛེགས་དེ་ནས་སྐས་གཉིས་པ་དེ་འགྲོ་དགོས་རེད་བ། འོ་དེ་ནང་བཞིན་ཅིག་འགྲོ་དགོས་རེད་མ་གཏོགས་བསྐྱེད་རིམ་ཉམས་སུ་མ་ལེན་ཡ་བྱས་རྫོགས་རིམ་ཟེར་ཡིན་དེ་ཉམས་སུ་བླངས་ན་ཡང་སྐྱེ་ཐབས་ཁྱོན་ནས་མེད་པ་རེད། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་པ་རེད་བ། ས་ང་རང་ཚོ་བོད་ཀྱི་ནི་ཅིག་ཅར་བ་ཟེར་མཁན་ཅིག་ཅིག་ཅར་བ་ཟེར་མཁན་ཅིག་ནི་གྲུབ་མཐའ་མང་པོ་ཅིག་ལ་ཅིག་ཅར་བ་ཟེར་མཁན་དེ་བཤད་པ་རེད། བསྐྱེད་རིམ་སྒོམ་མི་དགོས་པ་བྱས་ནས་རྫོགས་རིམ་སྒོམ་བྱས་ནས་སངས་རྒྱས་ཀྱི་དེ་འདྲ་ཡོད་ཟེར་ནས་བཤད་པ་རེད། དེ་ཀླུ་སྒྲུབ་དགོངས་པ་དང་མཐུན་གྱི་མ་རེད། རྗེ་བདག་ཉིད་ཆེན་པོ་གིས་ཡང་ནས་ཡང་དུ་བས་ལམ་རིམ་པ་བཞིན་དུ་སྒོམ་དགོས་རེད། ཆང་རྐྱལ་བརྒྱབ་ནས་སྒོམ་ཡ་ཡོད་མ་རེད་ཟེར་ན་ཡང་ནས་ཡང་དུ་ཞེ་དྲག་གསུངས་པ་རེད། བོད་ལ་ཐོག་མར་བྱུང་དགོས་ཡ་དེ་ག་རེ་རེད་ཟེར་ན་ཧྭ་ཤང་མ་ཧཱ་ཡ་ན། ཧྭ་ཤང་མ་ཧཱ་ཡ་ན་ང་རང་ཚོ་བོད་ལ་ཕེབས་བྱས་ནས་ཁོང་གི་བསྟན་པ། ཁོང་གི་བསྟན་པ་དེ་ནི་སྤེལ་བྱས་ནས་ཁོང་བསམ་ཡས་ཀྱི་གཙུག་ལག་ཁང་ལ་བཞུགས་ནས། ཨ་ནི་སྔོན་གྱི་མཁན་ཆེན་བོ་དྷི་ས་ཏྭ་གི་སློབ་མ་མང་ཆེ་བས་ཧྭ་ཤང་གི་ལྟ་བ་ལ་བསྒྱུར་བྱས་ནས། ཧྭ་ཤང་མ་ཧཱ་ཡ་ན་དེ་ཞེ་དྲག་མཁས་པ་ཆེན་པོ་ཞེ་དྲག་རེད། འོ་ཁོང་གིས་ཅིག་ཅར་བ་ཟེར་མཁན་དེ་སྤེལ་བ་རེད་བ། ཅིག་ཅར་བ་ཟེར་མཁན་དེ། དེ་སྤེལ་བྱས་ནས་གང་ཟག་ཅིག་དེ་མི་གང་ག་ཐེ་ཚོམ་ཟ་དགོས་ཡ་ཅིག་ཆགས་ནས། ད་དེ་ག་འདྲ་ཡིན་ན་སྔར་མཁན་ཆེན་བོ་དྷི་ས་ཏྭ་གིས་སྤེལ་བཞག་གི་བསྟན་པ་དེ་དང་ད་ལྟ་ཧྭ་ཤང་གིས་སྤེལ་བཞག་གི་བསྟན་པ་ཡིན་པ་དེ་ཁྱོན་ནས་འདྲ་གི་མི་འདུག་སངས་རྒྱས་ཀྱི་བསྟན་པ་སྤྱི་ལ་སྟོན་པ་གཉིས་རྩ་ནས་ཡོང་འདུག་ཁ་མ་རེད། དེ་ག་འདྲ་འདྲ་ཅིག་ཡིན་ན་བསམ་དོགས་པ་ཟ་ནས། ཨ་ནི་ཆོས་རྒྱལ་ཁོ་རང་གིས་དོགས་པ་ཟ། ཆོས་རྒྱལ་གྱིས་དོགས་པ་ཟ་བྱས་ནས་དེ་རྒྱ་གར་པཎྜི་ཏ་ཆེན་པོ་ཅིག་ལ་བཀའ་འདྲི་ཞུས་ནས་མ་གཏོགས་ཡོང་གི་མ་རེད་བསམ་ནས་སློབ་དཔོན་ཡེ་ཤེས་དབང་པོ་གདན་འདྲེན་ཞུ་བ་བཏང་ནས། སློབ་དཔོན་ཡེ་ཤེས་དབང་པོ་དེ་དེ་ལྷོ་བྲག་ཟེར་ས་དེ་ནང་ལ་ནི་མཚམས་བསྡད་ནས་སྐུ་མཚམས་བཞུགས་བྱས་ནས་ཆོས་ཕྱི་ལ་མ་སྟོན་པའི་ཆེད་བཞུགས་བསྡད་ཀྱི་ཅིག་རེད། དེ་ མཁན་ཆེན་བོ་དྷི་ས་ཏྭ་ཁོ་རང་རང་གི་སློབ་མ་རེད། སློབ་མ་རེད། ཁོང་གདན་ཞུ་ཞུ་ཁ་དོན་དེ་ཁོང་གིས་ནི་དེ། མཁན་ཆེན་བོ་དྷི་ས་ཏྭ་ཁོ་རང་སྐུ་མྱ་ངན་ལས་མ་འདས་གོང་ནས་ལུང་བསྟན་ཡོད་རེད། རྒྱ་ནག་ནང་ནི་མཁས་པ་ཆེན་པོ་དེ་ལྟ་བུ་ཅིག་ནི་ཐེག་པ་ཆེན་པོ་གི་ལྟ་བ་འཛིན་མཁན་མཁས་པ་ཆེན་པོ་ཅིག་ཡོང་གི་རེད། དེ་ང་ཡི་སློབ་མ་ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་ཤོག་དེ་མ་གཏོགས་གཞན་སུས་ཀྱང་ཐུག་ཐུབ་ཀྱི་མ་རེད་ཟེར་སློབ་དཔོན་རང་གིས་ལུང་བསྟན་ཡོད་རེད། ང་རང་ཚོ་དེ་ཁ་གཏད་བཅག་ཐུབ་ཡ་ཁྱོན་ནས་ཡོད་མ་རེད། ཁ་གཏད་བཅག་ཐུབ་ཀྱི་མ་རེད། དེ་ས་ངེས་པར་དུ་ཡང་དེ་བཏུལ་དགོས་བྱུང་སོང་ན་རྒྱ་གར་པཎྜི་ཏ་ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་དགོས་རེད་ཟེར་སློབ་དཔོན་ཡེ་ཤེས་དབང་པོ་གིས་གཞི་ནས་ལུང་བསྟན་ནས། ཨ་ནི་གཞི་ནས་ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་ག་བཏང་བ་རེད་བ། ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་ག་བཏང་བྱས་ནས་ཨ་ནི་བོད་ལ་ཕེབས། ཨ་ནི་བསམ་ཡས་གཙུག་ལག་ཁང་ནང་ལ་བཞུགས་བྱས་ནས། ཧྭ་ཤང་གི་ཕྱོགས་དེ་ཕྱོགས་གཅིག་ལ་བཞག་དེ་ནས་ཀ་མ་ལ་ཤཱི་ལ་ཕྱོགས་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། རྒྱལ་པོ་ནི་ཆོས་རྒྱལ་ཁོ་རང་གི་བཙུན་མོ་ལྔ་ཡོད་རེད། བཙུན་མོ་ལྔ་གང་ག་ཆོས་ལ་ཞུགས་ཀྱི་མཁས་པ་ཞེ་དྲག་རེད། བཙུན་མོ་ལྔ་ཡིན་ནའི་བཙུན་མོ་གཅིག་མ་གཏོགས་ཚང་མ་ཐམས་ཅད་ཧྭ་ཤང་ལྟ་བ་འཛིན་དེ་གི་རྐྱང་རྐྱང་ཆགས་ཚར་རེད། ཧྭ་ཤང་དེ་མཁས་པ་ཆེན་པོ་ཞེ་དྲག་ཡིན་ས་ཆོས་ཀྱི་སྟེང་དེ་ཀུན་ལ་ཧ་ལས་ཡ་འདྲ་མི་འདྲ་བྱེད་ཀྱི་ནི། དེ་ཡི་ཕྱོགས་ལས་སློབ་དཔོན་ཕྱོགས་དེ་ལ་ནི། ཡེ་ཤེས་དབང་པོ་བཟོ་ལྟ་འདྲ་མི་འདུག་དེ་འདྲ་ཡི་མི་ལྔ་དྲུག་ཙམ་ཅིག་མ་གཏོགས་ལྷག་ཡོད་མ་རེད། མང་ཆེ་གང་ག་བོད་ཀྱི་ཆོས་བྱེད་མཁན་ཧྭ་ཤང་ཕྱོགས་ལ་འགྲོ་ནས། ཨ་ནི་ཆོས་རྒྱལ་གྱིས་ནི་ང་ནི་རིག་པའི་གནས་ཕྲ་མོ་ལ་སོགས་པ་ཚོ་ཤེས་ཀྱི་མ་རེད། ཁྱེད་རང་གཉིས་དྲང་པོ་དྲང་བཞག་བྱེད་བྱས་ནས་ནི་སུ་རྒྱལ་བ་ཡིན་ནའི་ཕམ་མཁན་དེ་གིས་རྒྱལ་དེ་ལ་མེ་ཏོག་ཕུལ་རོགས་གྱིས། མེ་ཏོག་ཅིག་མདུན་ལ་བཞག་ཨ་ནི་མེ་ཏོག་གཏོར། མེ་ཏོག་གཏོར་ཚར་སོང་ན་ཨ་ནི་མེ་ཏོག་གཏོར་མཁན་དེ་ཕམ་པ་དང་། མེ་ཏོག་གཏོར་ས་གི་ཡུལ་དེ་ནི་རྒྱལ་བ་དེ་གཞི་ནས་ཁས་ལེན་མ་གཏོགས་ཁོ་རང་གཉིས་གཉིས་ཀ་མཁས་པ་ཆེན་པོ་ཡིན་ཙང་ནི་སུ་གང་གིས་དཔང་པོ་བྱེད་ཐུབ་ཡ་ཁྱོན་མེད་པ་རེད། ཨོ་དེ་འདྲ་བྱས་བྱས་ནི་སུ་ནི་ཀ་མ་ལ་ཤཱི་ལ་མཁས་པ་བྱུང་སོང་ན། མཁན་ཆེན་བོ་དྷི་ས་ཏྭ་གི་ལྟ་བ་དེ་སླར་ཡང་དེ་ནས་བཙུགས་བྱས་ནས་ཧྭ་ཤང་དེ་ནས་རྒྱ་ནག་ནས་མར་ལོག་རྒྱུ་བྱས། ཧྭ་ཤང་རྒྱལ་བ་བྱུང་སོང་ན་ཨ་ནི་སློབ་དཔོན་དེ་ནས་རྒྱ་གར་ནས་ཕར་ལོག་ཧྭ་ཤང་གི་ལྟ་བ་དེ་རང་འཇགས་བཞག་རྒྱུ་བྱས། བསྟན་པ་རྗེས་ལ་བཙུགས་བྱས་ནས་ནི་ཁོང་གཉིས་རྩོད་པ་བྱས་ནས། རྩོད་པ་བྱས་དུས་སྐབས་ལ་ཨ་ནི་ཁོ་རང་གཉིས་རྩོད་པ་བྱས་བྱས་བྱས་ང་རང་ཚོ་ཧ་གོ་མ་རེད་བ། ཞེ་དྲག་བྱས་དུས་ནང་བཞིན་ཟེར་ན་ཧྭ་ཤང་ཕམ་བྱས་ནས་ཧྭ་ཤང་ཕམ་ནས་ནི་མེ་ཏོག་གཏོར་རེད་བ། མེ་ཏོག་གཏོར་དུས་སྐབས་ལ་དེ་ནས་བཟུང་སྟེ་ནི་ཀ་མ་ལ་ཤཱི་ལ་དེ་རྒྱལ་བྱས་ནས་མཁན་ཆེན་བོ་དྷི་ས་ཏྭ་གི་ལྟ་བ་དེ་སླར་ཡང་བཙུགས་བྱས་ནས་ནི་རྒྱལ་པོ་དེ་ནས་བཟུང་སྟེ་བོད་ཀྱི་ནི་ལྟ་བ་དེ་ཡིན་ན་ཀླུ་སྒྲུབ་ཀྱི་ལྟ་བ་ཡིན། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་མ་གཏོགས་གཞན་པ་རྩ་ནས་སྤེལ་ཆོག་མི་ཡོང་། སྤྱོད་པ་དེ་ཡིན་ན་ནི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གི་སྤྱོད་པ་དེ་ཡིན། འོ་དེ་མ་གཏོགས་གཞན་པ་རྩ་ནས་བཙུགས་མི་ཆོག་འདུལ་བ་དེ་ལ་ང་རང་ཚོ་བོད་སྡེ་པ་18་ཟེར་གྱི་ཡོད་རེད་བ། སྡེ་པ་18་ཡི་ནང་ནས་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། འོ་དེ་གི་སྡེ་པ་དེའི་ལུགས་སྲོལ་དེ་མ་གཏོགས་གཞན་པ་བཙུགས་མི་ཆོག་ཟེར་རྒྱལ་པོ་གིས་བཀའ་བཅད་བྱས་པ་རེད། བཀའ་བཅད་བྱས་པ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཏེ་སྡོམ་པ་ཁྱོན་ནས་གནང་ཡོད་མ་རེད། དེ་མ་གཞི་སྡོམ་པ་གནང་འགྲོ་བྱས་ཏེ་འབྲོམ་སྟོན་པ་གིས་བཀག་རེད། དེ་མི་རུང་མི་རུང་ཟེར་ནས་འབྲོམ་སྟོན་པ་གིས་སྡོམ་པ་ནི་གནང་མ་བཅུག་རེད་ཇོ་བོ་རྗེ། ཇོ་བོ་རྗེ་ནི་སྡེ་པ་དེ་ཡང་ཕལ་ཆེ་བའི་སྡེ་པ་ཟེར་གྱི་རེད། མཁན་ཆེན་བོ་དྷི་ས་ཏྭའི་སྡེ་པ་དེ་ཐམས་ཅད་ཡོད་སྨྲའི་སྡེ་པ་ཟེར་གྱི་རེད། ཨ་དེ་ཙང་ཐམས་ཅད་ཡོད་སྨྲའི་སྡེ་པ་དེ་ང་ཚོ་བོད་ལ་བཙུགས། ལྟ་བ་དེ་ཡིན་ན་ཀླུ་སྒྲུབ་ཀྱི་ལྟ་བ་དེ་བཙུགས་ནས། ས་མགོན་པོ་ཀླུ་སྒྲུབ་ཁོ་རང་རང་བྱས་པ་ཡིན་ན་ཅིག་ཅར་བ་ཟེར་གྱི་དེ་ཡོད་མ་རེད། རིམ་ཅན་དུ། ཆོས་གང་དང་གང་ཡིན་ན་ཡང་ནི་རིམ་པས་རིམ་པས་བཞིན་དུ་ཉམས་སུ་ལེན་ནས་སངས་རྒྱས་མ་གཏོགས་བྱས་པ་འཆང་རྒྱ་བརྗོད་བྱས་ནས་ཤ་མ་དེ་ཚོ་བོད་གཡུག་བྱས་ནས་གཏའ་མ་དེ་ཉམས་སུ་ལོངས་ནས་འགྲོ་ཡས་དེ་ཁྱོན་ནས་ཡོད་མ་རེད། ཡོད་མ་རེད། ད་ལྟ་བོད་ཡིག་དཔེ་ཆ་མང་པོ་ཅིག་ལ་བོད་ཅིག་ཅར་ཡ་ལྟ་བ་ཟེར་གྱི་དེ་མང་པོ་ཞིག་བཤད་ཡོད་རེད། ཐོག་མ་ཐོག་མ་ནས་སྲོལ་གཏོད་མཁན་དེ་ཧྭ་ཤང་གིས་བྱས་ཡིན་པ་རེད། འོ་སྐེ་ལ་འཛིན་པའི་ཚེ་གྱད་ཀྱིས་སྡོང་པོ་འོག་མ་ནས་ཡལ་རིམ་གྱིས་འཛིན་དགོས་པ་ལྟར་ཟེར། ལམ་རིམ་པ་གཉིས་ལ་གོ་རིམ་དེ་ལྟར་བྱེད་པ་ཤིན་ཏུ་གསལ་བར་གསུངས། འཕགས་པ་ལྷ་ཡི་སྤྱོད་བསྡུས་སུ། ཐོག་མར་སངས་རྒྱས་ཀྱི་ཐེག་པ་ཞེས་བྱ་བའི་བཤེས་གཉེན་བསྟེན་ཚུལ་ནས་ཞི་ལྷག་གི་བར་ལམ་ཐུན་མོང་བ་ལ་སློབ། དེ་ལ་མྱོང་བ་ཐོན་ནས་དྲན་པ་སྐྱེས་པ་ཞེས་བྱ་བའི་བསྐྱེད་རིམ་རགས་པ་ལ་སློབ། དེ་ལ་མྱོང་བ་ཐོན་ནས་བརྟག་པའི་རྣལ་འབྱོར་ཞེས་བྱ་བའི་བསྐྱེད་རིམ་ཕྲ་མོ་ལ་སློབ། དེ་ལ་མྱོང་བ་ཐོན་ནས་ལུས་དབེན་ལ་སློབ་པ་ནས་མཐར་ཟུང་འཇུག་གི་བར་ལམ་རིམ་གྱིས་སྒྲུབ་དགོས་ཚུལ་དང་ཟེར། འོ་སློབ་དཔོན་འཕགས་པ་ལྷས་ཀྱང་དེ་འདྲ་གསུངས་པ་རེད་ཟེར། ཀླུ་སྒྲུབ་དང་ཨཱརྱ་དེ་བ་གཉིས་ཀ་དེ་སློབ་དཔོན་འོད་ཟེར་སྙིང་པོ་དེ་གིས་ནི་སྔགས་ལ་འཇུག་པ་དེ་ཡིན་ཟེར་ན་བསྐྱེད་རིམ་ནས་འཇུག་དགོས་རེད་མ་གཏོགས་དང་པོ་བས་རྫོགས་རིམ་ཉམས་སུ་བླང་ཡ་དེ་འདྲ་ཁྱོན་ནས་མེད་པ་རེད། དེ་ལ་མྱོང་བ་ཐོན་ནས་བརྟག་པའི་རྣལ་འབྱོར་ཞེས་བྱ་བའི་བསྐྱེད་རིམ་ཕྲ་མོ་ལ་སློབ། དེ་ལ་མྱོང་བ་ཐོན་ནས་ལུས་དབེན་ནས་སློབ་པ་ནས་མཐར་ཟུང་འཇུག་གི་བར་གྱི་ལམ་གྱི་རིམ་པ་སྒྲུབ་དགོས་ཚུལ་དང་། ལམ་སྔ་མ་སྔ་མ་སྔོན་དུ་མ་སོང་བར་ཕྱི་མ་ཕྱི་མ་རྣམས་སྒྲུབ་ཐབས་མེད་པར་ལམ་རིམ་གྱི་ལམ་ནས་དྲངས་ཏེ་རྒྱས་པར་གསུངས་སོ་ཟེར། འོ་དེ་བྱས་ནས་ལམ་རིམ་གྱི་ལམ་ནས་དྲངས་བྱས་ནས་རྒྱས་པར་གསུངས་པ་རེད་ཟེར། དེ་བཞིན་དུ་གྲུབ་ཐོབ་རྡོར་གཅོད་སུ་ཡང་རིམ་གྱིས་སློབ་དགོས་པར་གསུངས་ཤིང་། བསྐྱེད་རིམ་ལས་དང་པོ་བ་ཏིང་ངེ་འཛིན་ཞེས་གསུངས་སོ། དེས་ན་གདམས་ངག་དེས་བསྐྱེད་རིམ་ལ་རིམ་པ་དང་པོ་ཞེས་གསུངས་པའི་དང་པོ་ནི་ཚིག་གི་ནུས་པ་ལ་ཞིབ་ཏུ་དཔྱད་ན། ལམ་གྱི་གོ་རིམ་ལ་ངེས་པ་ཆེན་པོ་སྟེར་རོ་ཟེར། དང་པོ་ཟེར་ཏེ་དང་པོ་ལས་མ་བྱུང་ན་གཉིས་པ་ཡོང་གི་མ་རེད་བ། དང་པོ་མེད་ན་གཉིས་པ་ཡོང་ཡ་ཡོད་མ་རེད་བ། ཙང་ནི་རིམ་པ་དང་པོ་ཟེར་ཁོ་རང་རང་ལས་གོ་བ་ཆེན་པོ་ལེན་རྒྱུ་ཡོད་རེད། རིམ་པ་དང་པོ་མེད་ན་གཉིས་པ་ཡོང་ཐུབ་ཀྱི་ནི་མ། གཉིས་པ་ཟེར་མཁན་དེ་དང་པོ་ལ་བརྟེན་ནས་བཞག་དགོས་ཀྱི་རེད་བ། ལམ་གྱི་གྲངས་དང་གོ་རིམ་དེ་དག་ནི། ཆོས་ས་ཆེ་ཞིང་ཤིན་ཏུ་རྟོགས་དཀའ་བའི་གནས་ཡིན་པས་རྡོ་རྗེ་འཆང་ཆེན་པོས་ལམ་གྱི་རིམ་པ་ལས་རྒྱས་པར་གསུངས་པ་ལྟར་ཤེས་པར་བྱའོ་ཟེར། སྔགས་རིམ་ཆེན་པོ་ལས་བལྟ་ཤོག་ཟེར། རྡོ་རྗེ་འཆང་ཆེན་པོའི་ལམ་གྱི་རིམ་པ་ཟེར་འདི་སྔགས་རིམ་ཆེན་པོ་གསུང་དགོས། དེ་ལྟར་རིམ་པ་གཉིས་ལས་ཐོག་མར་བསྐྱེད་རིམ་བསྒོམ་དགོས་ཤིང་། དེ་ཡང་ལྷ་གཅིག་གི་སྐུ་བསྐྱེད་པ་ཙམ་ལ་བསྐྱེད་རིམ་ཟེར་བ་མིན་གྱི། སྦྱང་གཞི་ལ་སྣོད་བཅུད་ཇི་ལྟར་སྐྱེ་ཞིང་འཇིག་པའི་རིམ་པ་དང་མཐུན་པར་རྟེན་དང་བརྟེན་པར་བཅས་པའི་ལྷ་ཡི་འཁོར་ལོ་ཡོངས་སུ་རྫོགས་པ་བསྐྱེད་ཚུལ་ཤེས་དགོས་ལ། དེ་ལ་ཐོག་མར་སྣོད་བཅུད་ཞིག་ཅིང་སྟོང་པའི་རིམ་པ་དང་མཐུན་པར་བསྡུ་རིམ་གྱི་སྒོ་ནས་སྟོང་ཉིད་བསྒོམ་པ་འཆི་བའི་ཆོས་སྐུར་འཆི་བའི་ལམ་ཁྱེར་དང་། དེ་ནས་བར་དོ་ལམ་ཁྱེར་འཆི་བའི་ལམ་ཁྱེར་དང་། སྐྱེ་བའི་སྤྲུལ་སྐུ་འཆི་བའི་ལམ་ཁྱེར་རྣམས་རྒྱུད་ཐོག་ཏུ་འདྲེས་ངེས་བསྒོམ་ལ། སྣོད་བཅུད་ཆགས་པའི་རིམ་པ་དང་མཐུན་པར་རྟེན་དང་བརྟེན་པའི་འཁོར་ལོ་ཡོངས་རྫོགས་བསྐྱེད་དེ་དབང་བསྐུར་རྒྱས་གདབ། མཆོད་བསྟོད་བཟླས་པ་དང་བཅས་པ་ཚང་བར་དགོས་སོ། དེ་ལ་རྒྱས་བསྡུས་གཉིས་ལས་རྒྱས་པ་ནི། བསྡུས་པའི་ལེའུ་12པ་ལས་བསྙེན་སྒྲུབ་ཡན་ལག་བཞི་ཡི་སྒོ་ནས་བསྐྱེད་རིམ་རྒྱས་པ་སྒོམ་ཚུལ་གསུངས་པ་དང་། བསྡུས་པ་ནི་ལེའུ་དེ་ཉིད་ལས་ཡང་ན་རྡོ་རྗེ་བཞི་དག་གིས་ཟེར། བརྟུལ་ཞུགས་བརྟན་པས་བསྙེན་པར་བྱ་ཞེས་རྡོ་རྗེ་བཞི་བསྐྱེད་ཀྱི་སྒོ་ནས་བསྐྱེད་རིམ་བསྡུས་པ་ཞེས་གསུངས་པ་ལྟར་རོ་ཟེར། ད་ང་རང་ཚོ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་སྒོ་ནས་བསྐྱེད་རིམ་སྔོན་ལ་འགྲོ་དགོས་པ་དེ་གཏན་འཁེལ་བྱས། བསྐྱེད་རིམ་སྔོན་ལ་མ་སོང་བ་བྱས་རྫོགས་རིམ་དགོས་པ་མེད་པ་བྱས། ད་བསྐྱེད་རིམ་དེ་ལ་ཡང་ག་འདྲ་ཞིག་དགོས་པ་རེད་ཟེར་ན། བསྐྱེད་རིམ་ཟེར་མཁན་དེ་སྦྱང་གཞི། ང་རང་ཚོ་སྦྱང་གཞི་དེ་སྦྱང་དགོས་རེད་བ། སྦྱང་གཞི་དེ་ག་རེ་རེད་ཟེར་ན་ཐ་མལ་པའི་སྣོད་བཅུད་དེ་རེད། ཐ་མལ་པའི་སྣོད་བཅུད་དེ་སྦྱང་གཞི་ཟེར་གི་རེད། སྦྱང་བྱེད་ཀྱི་ལམ་དེ་ཡིན་ན་བསྐྱེད་རིམ། བསྐྱེད་རིམ་གྱི་ཡིན་ན་ལམ་གྱི་སྐུ་གསུམ་པོ་དེ་སྦྱང་བྱེད་དེ་རེད། སྦྱངས་པའི་འབྲས་བུ་དེ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་ཡིན་པ་རེད། དེ་ཡིན་ཙང་སྦྱང་གཞི་དང་སྦྱང་བྱེད་གཉིས་པོ་དེ་རྣམ་པ་མཐུན་པ་ཅིག་གྲངས་ཀ་ཡིན་ནའི་ཁོ་གཉིས་ཏག་ཏག་མཐུན་པ་ཅིག་དང་། རྣམ་པ་དེ་ཡིན་ནའི་ཏག་ཏག་མཐུན་པ་ཅིག་གཞི་ཡི་གནས་སྐབས་སུ་ག་འདྲ་ཞིག་ཡོང་གི་ཡིན་ནའི་ཨ་ནི་བསྐྱེད་རིམ་སྒོམ་པ་དེ་ཡིན་ཟེར་ན་དེ་དང་འདྲ་མ་འདྲ་མ་ཅིག་སྒོམ་ན་མ་གཏོགས་ཁོ་དང་མི་འདྲ་བ་ཅིག་ནི་སྦྱང་ཡས་ཡོད་མ་རེད། སྔགས་ཟེར་མཁན་དེ་རྣམ་པ་མཐུན་པའི་སྒོ་ནས་སྦྱང་དགོས་རེད། སྔགས་ཟེར་མཁན་དེ། རྣམ་པ་མི་མཐུན་པའི་སྒོ་ནས་སྦྱང་བ་མ་ཡིན་པར་རྣམ་པ་མཐུན་པའི་སྒོ་ནས་སྦྱང་ནས། འཆི་བ་དེ་ཡིན་ཟེར་ན་ང་རང་ཚོ་ཤི་དུས་ཁོ་ལ་ཁ་སང་ཟེར་ནང་བཞིན་བྱས། འཆི་རྟགས་མང་པོ་ཅིག་ཡོང་གི་འདུག་ཨང་། དེ་ནང་བཞིན་བྱས་ནས་ང་རང་ཚོ་སྒོམ་པའི་གནས་སྐབས་སུ་དེ་དང་དེ་འདྲ་བ་སྒོམ་བྱས་ནས། ཨ་ནི། ཡི་དམ་གྱི་ལྷ་ཡར་བསྡུ་དགོས་ཡས་འདྲ་མི་འདུག་ཡི་དམ་གྱི་ལྷ་མར་བསྐྱེད་དགོས་ཡས་འདྲ་མི་འདུག་འོ་དེ་ཚོ་གང་ག་བས་ང་རང་ཚོ་ཐ་མལ་པའི་གི་འཆི་བ་དང་སྐྱེ་བ་དང་བར་དོ་དེ་གསུམ་པོ་དང་མཐུན་པ་བྱས་ནས་སྒོམ་པ་ཤ་སྟག་རེད་བ། དེ་ཡིན་ཙང་ང་རང་ཚོ་ལྷ་གཅིག་གི་བསྐྱེད་རིམ་ཟེར་མཁན་དེ་སྒོམ་ན་སྦྱང་གཞི་དེ་སྦྱང་ཐུབ་ཀྱི་མ་རེད་ཟེར། ལྷ་གཅིག་གཅིག་པོ། དཔེར་ན་སྒྲོལ་མཆོད་གཏོང་པ་འདྲ་ཅིག་ཡིན་ན་ང་རང་ཚོ། རང་ཉིད་སྐད་ཅིག་གིས་རྗེ་བཙུན་སྒྲོལ་མའི་སྐུ་རུ་ཤེས་པར་གྱུར་ཟེར་དེ་གཅིག་པོ་མ་གཏོགས་ཡོད་མ་རེད་བ། དེ་གཅིག་གཅིག་པོ་གིས་ནི་སྦྱང་གཞི་དེ་སྦྱང་ཐུབ་ཀྱི་རེད་ཟེར་ན་དེ་སྦྱང་ཐུབ་ཀྱི་མ་རེད། སྦྱང་གཞི་སྦྱང་བ་ལ་ག་རེ་ཟེར་ན་རང་གི་ཕུང་ཁམས་སྐྱེ་མཆེད་ཡོད་རེད་བ། ཕུང་པོ་ལྔ་བྱས། སྐྱེ་མཆེད་12བྱས། ཁམས་དྲུག་ཟེར་རེད་མོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་སྦྱང་དགོས་རེད་བ། དེ་ཚོ་སྦྱང་དགོས་དེ་ཡིན་ན་དེ་ཚོ་གང་ག་ལྷ་ལ་བསྐྱེད་བྱས་ནས་སྦྱང་དགོས་ཡིན་ཙང་བྱུང་ན་ནི་གསང་བ་འདུས་པའི་ལྷ་བཟོ་ལྟ་ནི་མི་བྱུང་བ་ཡིན་ན་ཡོངས་སུ་རྫོགས་པ་གང་ག་དང་སྦྱར་བྱས་ནས། ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་རང་གི་པའི་སྐྱེ་མཆེད་རེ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 ་ནས་ལྷ་རེ་རེ་རེ་སྒོམ་བྱས་ནས་སྦྱང་བཅུག་ནས། འོ་དེ་འདྲ་སྦྱངས་པ་ཡིན་ན་རབ་དེ་རེད། གལ་སྲིད་དེ་མ་བྱུང་བ་ཡིན་ན་མ་མཐའ་མ་ན་ཡང་ལྷ་ལྔ་སྒོམ་དགོས་རེད། ལྷ་ལྔ་སྒོམ་པ་དེ་ག་རེ་རེད་ཟེར་ན་ང་ཚོ་ཕུང་པོ་ལྔ་ཡོད་རེད་བ། སྦྱང་གཞི་ཕུང་པོ་ལྔ་ལ་སྦྱར་ནས་སྦྱང་བྱེད་ཀྱི་ལྷ་ལྔ་སྒོམ་པ་ཡིན་ན་ཨ་ནི་སྦྱང་བྱེད་ཕུང་པོ་བཞི་ལྔ་པོ་དེ་སྦྱང་ཐུབ་ཀྱི་རེད་ཟེར། འོ་དེ་མ་མཐའ་མ་མཐའ་ཡང་ལྷ་ལྔ་སྒོམ་དགོས་ཀྱི་འདུག་གསུངས་པ་རེད་ད། དེ་གསུངས་འདུག་ང་། ལྷ་གཅིག་གི་སྐུར་བསྐྱེད་པ་ཙམ་ལ་བསྐྱེད་རིམ་ཟེར་བ་མེད་ཅེས་ཟེར་འདུག་ང་། ལྷ་གཅིག་བསྐྱེད་པ་ཙམ་ལ་ཨ་ནི་བསྐྱེད་རིམ་གོ་ཆོད་མ་རེད། ལྷ་གཅིག་དེ་བསྐྱེད་པ་རེད་པས་ཟེར་ན་བསྐྱེད་པ་རེད། བསྐྱེད་པ་རེད་དེ་བསྐྱེད་རིམ་གོ་ཆོད་པ་རིམ་པ་དང་པོ་བསྐྱེད་རིམ་ཟེར་གོ་ཆོད་པ་ལ་ཁོ་དགོས་པ་གཙོ་བོ་དེ་སྦྱང་གཞི་དེ་སྦྱང་དགོས་ཡིན་ཙང་སྦྱང་གཞི་སྣོད་བཅུད་གཉིས་པོ་དེ་སྦྱང་བ་ལ་སྦྱང་བྱེད་ཀྱི་ལམ་གྱི་དེ་དང་གྲངས་དང་མཉམ་པ་ཅིག་དགོས་རེད། འོ་དེ་མ་གཏོགས་སྦྱང་ཐུབ་ཀྱི་མ་རེད་ཟེར། མ་མཐའ་མ་མཐའ་ཡང་ལྷ་ལྔ་སྒོམ་དགོས་རེད། ལྷ་ལྔ། ལྷ་གཅིག་གཅིག་པོ་བྱས་ནས་འགྲིག་གི་མ་རེད་ཟེར། དེ་ལ་ཡང་ཐོག་མར་སྣོད་བཅུད་ཞིག་འོ་དེ་འགྲིག་པ་བྱས། ད་དེ་ལ་ཡང་དེ་ནི་ཐོག་མར་སྣོད་བཅུད་ཞིག་ཅིང་སྟོང་པའི་རིམ་པ་དང་མཐུན་པ་ཟེར། ང་རང་ཚོ་འཇིག་རྟེན་གྱི་ཁམས་དེ་ཐོག་མ་ནས་ད་ལྟ་མ་ཆགས་གོང་ནས་སྔ་མ་སྟོང་པ་དེ་སྔོན་དུ་འགྲོ་ཚར་རེད་པ། འཇིག་རྟེན་གྱི་ཁམས་སྔ་མ་དེ་སྟོང་ནས་ཕྱི་མ་དེ་ཆགས་དགོས་རེད་པ། སྔ་མ་དེ་སྟོང་པ་དེ་ཡིན་ཟེར་ན་ག་འདྲ་སེ་སྟོང་གི་ཡོད་པ་དེ་དང་རིམ་པ་དང་མཐུན་པ་བྱས་བྱས་ནས་ཨ་ནི་སྟོང་པ་ཉིད་བསྒོམས་ནས། སྟོང་པ་ཉིད་བསྒོམས། སྟོང་ཉིད་བསྒོམས། སྟོང་ཉིད་སྒོམ་བྱས་ཨ་ནི་རིམ་པས་རིམ་པས་བྱས་ཏེ་སྟོང་པ་དེའི་ངོས་ནས་འཇིག་རྟེན་གྱི་ཁམས་ཆགས་ཀྱི་རེད་བ། འོ་དེ་ཆགས་པའི་རིགས་པ་དང་མཐུན་པ་བྱས་ཀྱི་ནི་སྣོད་ཀྱི་འཇིག་རྟེན་ཆགས་པའི་རིགས་པ་དང་མཐུན་པ་བྱས་ཀྱི་ནི་གཞལ་ཡས་ཁང་སྒོམ། དེ་ནས་བཅུད་ཀྱི་སེམས་ཅན་ཆགས་པའི་རིགས་པ་དང་མཐུན་པ་བྱས་ཀྱི་ནི་ལྷ་སྒོམ། ཨོ་ཏོ་སུ་བྱས་ཀྱི་ནི་སྦྱང་གཞི་སྦྱང་བྱེད་གཉིས་པོ་དེ་ངོ་འཕྲོད་པ་བྱས་ནས་སྒོམ་ཡ་རེད་གསུངས་པ་ཏོ་སུ་ཡིན་པ་རེད། དེ་ལ་ཡང་རྒྱས་བསྡུས་རྣམ་པ་སྣ་ཚོགས་ཡོད་པ་བྱས། ད་རྒྱས་པ་བྱས་པ་ཡིན་ན་ནི་གསང་བ་འདུས་པའི་ལེའུ་12་པ་ལས་གསུངས་པ་ནང་བཞིན་བྱས་ནས་སྔོན་འགྲོ་ཡན་ལག་བཞི་ཚང་བའི་སྒོ་ནས་བསྒོམས་པ་ཡིན་ན་ད་བསྐྱེད་རིམ་སྒོམ་ཚུལ་དེ་ཡག་ཤོས་ཡག་ཤོས་དེ་ཡིན་པ་རེད། གསང་བ་འདུས་པའི་ལེའུ་12་པ་ནས་གསུངས་པ་ནང་བཞིན་བསྒོམས་པ་ཡིན་ན་ད་ལྟ་ང་རང་ཚོ་གསང་བ་འདུས་པ་བདག་བསྐྱེད་གཏོང་དུས་སྐབས་བདག་བསྐྱེད་རིང་པོ་ཞེ་དྲག་འདུག་ཨང་། བདག་བསྐྱེད་རིང་པོ་ཅིག་འདུག་ཨང་། དེ་ལ་ཡང་ལྷ་དེ་ཡང་བས་གསང་འདུས་ཀྱི་དེ་ནས་ལྷ་32་དེ་ཐེངས་མ་བཞི་ཙམ་ཅིག་བསྐྱེད་དགོས་འདུག་ཐེངས་མ་བཞི་ཙམ་ཅིག་མར་ནས་གཏོང་སྦྱོང་བྱེད་དགོས་འདུག་ཨང་། ཨོ་དེ་བྱས་དེ་ནས་འཇིག་རྟེན་གྱི་ཁམས་སྔ་མ་གཏོང་ཡས། སྔ་མ་དེ་མ་གཏོང་གོང་ནས་འཇིག་རྟེན་གྱི་ཁམས་སྔ་མ་བྱས་རེད་བ། སྔ་མ་དེ་ནི་མར་རིམ་པས་རིམ་པས་ཡིན་དུ་མར་འགུགས་བྱས་ནས། མར་ཉམས་རྒུད་སུ་ཆད་བྱས་ནས་ནི་སྟོང་པ་ཆགས་དགོས་རེད་བ། འོ་དེ་དང་མཐུན་པ་བྱས་ནས་རིམ་པས་རིམ་པས་བྱས་ཏེ་སྒོམ་བྱས་ནས་ནི་མང་པོ་ཆགས་ཡས་དེ་དེ་རེད། ལྷ་མོ་གྱི་ལྷ་ཟེར་ནས་འདི་འདྲ་ཡོད་རེད་བ། གསང་བ་འདུས་པ་ལ་ནི་ལྷ་མོ་གྱི་ལྷ་ཟེར་མཁན་དེ་བསྐལ་པ་དང་པོ་གི་ལྷ། བསྐལ་པ་དང་པོ་ང་རང་ཚོ་ནི་འཛམ་བུ་གླིང་པའི་མིང་ཅིག་ཡོད་རེད་བ། ཨོ་དེ་ཡི་རྣམ་པ་དང་མཐུན་པ་བྱས་བྱས་ནས་ལྷ་མོ་ལྷ་ཟེར་མཁན་དེ་སྒོམ། དེ་ཡི་རྗེས་སུ་ལྷ་མོ་གྱི་ལྷ་ཚང་མ་ཐམས་ཅད་ཡར་འགྲོ་དུས་ཨ་ནི་བསྐལ་པ་དང་པོ་དེ་སྟོང་འགྲོ་ཡོད། ཨོ་དེ་དང་མཐུན་པ་ཅིག་སྒོམ། དེ་ནས་གཞི་ནས་ད་ལྟ་བསྐལ་པ་དེ་གཞི་ནས་གསར་པ་ཡར་ཆགས་ཡས་དེ་དང་རིམ་པ་དང་མཐུན་པ་ཅིག་སྒོམ། ཨོ་དེ་བྱས་ནས་ཨ་ནི་མང་པོ་ཞེ་དྲག་ཡོད་ཡོད་དེ་དེ་ཡིན་པ་རེད། རྒྱས་པ་སྒོམ་ཚུལ་དེ་དེ་རེད། བསྡུས་པ་བྱེད་ཀྱི་ཡིན་ན་ཨ་ནི་ལེའུ་12་པ་ཁོ་རང་རང་ལས་རྡོ་རྗེ་བཞི་ཡི་སྒོ་ནས་སྒོམ་པ་ཟེར་མཁན་དེ་རེད། རྡོ་རྗེ་བཞི་དག་གིས་ཟེར། བརྟུལ་ཞུགས་བརྟན་པས་མཉེས་པ་བྱ། ཞེས་རྡོ་རྗེ་བཞི་བསྐྱེད་ཀྱི་སྒོ་ནས་བསྐྱེད་རིམ་བསྡུས་པ་ཞེས་གསུངས་པ་ལྟར་རོ་ཟེར། རྡོ་རྗེ་བཞི་བསྐྱེད་ཟེར་དེ་ང་རང་ཚོ་འཇིགས་བྱེད་དཔའ་བོ་གཅིག་པ་བཟོ་ལྟ་རེད་མི་འདུག་ད་ནང་བཞིན་བྱས་ནས་འཇིགས་བྱེད་ཁོ་རང་རང་ལ་ཕལ་ཆེར་རྡོ་རྗེ་བཞི་བསྐྱེད་ཟེར་རེད་མི་དེ་དེ་འདྲ་འདྲ་ཅིག་ཆགས་ཀྱི་རེད། འོ་དེ་འདྲ་ཅིག་ཉུང་ཉུང་བྱས་ནས་སྒོམ་ཡ་དེ་རེད། དེ་ལ་ཡང་བསྐྱེད་རིམ་ལ་ནི་རྒྱལ་བ་སྲས་བཅས་ཀྱིས་རྒྱུད་བྱིན་གྱིས་བརླབ་ཅིང་། ཚེ་རབས་ཀུན་ཏུ་ལྷག་པའི་ལྷ་ཡིས་རྗེས་སུ་འཛིན་པ་སོགས་ཕན་ཡོན་མཐའ་ཡས་པ་ཞིག་ཡོད་པས། ཅུང་ཟད་ཅིག་སྔར་སྔོན་འགྲོ་ཡི་སྐབས་སུ་བཤད་ཟིན་གྱིས་ཟེར། བསྐྱེད་རིམ་སྒོམ་ཡ་དེ་ཡིན་ན་རྒྱལ་བ་སྲས་བཅས་རྣམས་ཀྱིས་ནི་བྱིན་གྱིས་བརླབས་ནས་རང་གི་རྒྱུད་ལ་རྟོགས་པ་མྱུར་དུ་སྐྱེ་ཡས་ཀྱི་དགོས་པ་དེ་འདྲ་ཡོད་རེད་ཟེར། དེ་ཙམ་གྱིས་མ་ཡིན་པ། ལྷ་རྗེས་སུ་འཛིན་པ་དང་། དེ་འདྲ་ནི་ལྷ་གི་རྗེས་སུ་འཛིན་པ། ཚེ་རབས་ནས་ཚེ་རབས།